ནག་པོ་ནག་པོ་ར་ཞེ་དྲག་ཧ་གོ། ལགས། ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བལ་ཡུལ་ལ་སླེབས་པའི་སྐབས་དང་བསྟུན་ནས་བལ་ཡུལ་ནོར་བཟང་དཔེ་ཁང་གི་ནང་ལོགས་ལ་ད་ཨ་ནི་ཁོང་མཇལ་སོང་། ད་ཁོང་སུ་རེད་ཟེར་ངས་ངོ་སྤྲོད་བྱས་པ་ལས་ཁོ་རང་རང་ངོ་སྤྲོད་བྱས་ན་ཡག་མི་འགྲོ་ར། གཅིག་བྱས་ན་མི་མང་པོ་ཅིག་གིས་མི་ཁག་ཅིག་དེ་ངའི་བཟོ་འདྲ་བོ་དེ་འདྲ་ཡིན་ན་སྤྱི་ཚོགས་ནང་ལ་ཐོན་ཡ་དགའ་པོ་ཞུ་བ་དེ་རེད། ད་ཁོང་འདྲ་ཅིག་ཡིན་ན་སྤྱི་ཚོགས་ནང་ལ་མང་པོ་མ་ཐོན་མཁན། ཨ་ནི་ནོར་བུ་རྦད་ནང་ལོགས་ལ་འཛུལ་ཡོད་དེ་ངས་དེ་འདྲ་ད་དེ་འདྲ་ཡིན་ཙང་ཨ་ནི་མི་ངོ་མ་མཁྱེན་པ་ཡིན་ན་ཨ་ནི་ཁྱེད་རང་ངོ་སྤྲོད་ཅིག་གནང་ན། རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་འདི་ང་མིང་ལ་ངག་དབང་འཇིགས་མེད་ལབ་ཡོད། ང་སྐྱེས་ས་དེ་གློ་བོ་ནང་ནས་རྩ་རང་ལབ་ས་དེ་རེད། ཨ་ནི་གློ་བོ་ལབ་དེ་བལ་ཡུལ་ཧི་མ་ལ་ཡའི་ཁོངས་གཏོགས་ཅིག་རེད། ཨ་ནི་འདི་ང་རང་སློབ་སྦྱོང་བྱེད་ས་དེ་གཞི་རིམ་སློབ་གྲྭ་དེ་ང་ཚོ་གློ་བོ་རང་ལ་སྨོན་ཐང་དགོན་པ་ལབ་ཅིག་རེད། ཨ་ནི་འདི་ནས་ང་ས་སྐྱ་མཐོ་སློབ་ལ་ལོ་ངོ་9་ཅིག་རིང་ལ་སློབ་སྦྱོང་བྱས། ཨ་ནི་འདི་ནས་ནི་ད་ང་རང་གློ་བོ་ལོ་རྒྱུས་ལ་ཏོག་ཙམ་དགའ་ལ་སྤྲོ་བ་འདྲ་བོ་ཅིག་སླེབས་བྱས། དེ་ནས་ལོ་རྒྱུས་དེ་ནས་ཡར་མར་བལྟས་བྱས། དེ་ནས་དེ་ག་ས་ན་ནིང་ལོ་དེ་ལ་ད་ངེད་ཀྱི་གློ་བོ་ལོ་རྒྱུས་སྨྲ་བ་ལབ་ནས་དེབ་ཅིག་བཏོན་བྱས། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨོ་ལགས་སོ་ལགས་སོ། ད་གཙོ་བོ་འདྲ་བོ་དེ་ན་ནིང་ཟེར་དགོས་རེད་བ། ད་ཁྱེད་རང་འདི་བཏོན་ཚར་སོང་བ་ལ་བློ་གི་གཏིང་ཤུགས་སྐོར་ལ། རེད་བ། ང་སྙིང་རྗེ་སོང་། ཨ་ནི་བློ་གི་གཏིང་ཤུགས་སྐོར་ལ་ཨ་ནི་ངས་འདི་དེབ་འདི་མཐོང་སོང་། གློ་བོའི་ལོ་རྒྱུས་སྨྲ་བ་ཟེར་བྱས། ད་དེ་དུས་སྐབས་ལ་ཡིན་ན་ངས་འདི་ལྟ་ཡོང་དུས་ཙམ་པ་ལ་ད་ངས་ཡིན་གཅིག་མིན་གཅིག་འདི་མཉམ་དུ་ལ་དྲི་བ་དྲིས་ལན་ཞིག་མཉམ་དུ་བྱུང་ན་བསམ་རེད། དེ་ཡིན་ན་ཡང་དེ་དུས་ང་རང་ཕྱི་ལོགས་འགྲོ་དགོས་ཡ་བྱུང་བྱེད་ཐུབ་ཡོད་མ་རེད། ད་ད་ལྟ་འདི་ལ་སླེབས་ཡོང་དུས་ད་གློ་བོའི་ལོ་རྒྱུས་སྨྲ་བ་ཟེར་མཁན་དེ་ལྟ་ཡོང་དུས་ང་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན་རེད་བ། ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དྲང་པོ་བཤད་ན་ང་བེ་རི་རེད། བེ་རི་གི་ལོ་རྒྱུས་ཡོད་རེད་པས་ལབ་ན། ད་ལྟ་རང་དེང་རབས་ཀྱི་ཐོག་ལ་ང་ཚོའི་རང་གི་ལུང་པ་ཅིག་ཡོད་རེད་བ། བེ་རི་གི་ལོ་རྒྱུས་འབྲི་མཁན་ཡོད་མ་རེད། དྲང་པོ་བཤད་ན་བེ་རི་རྒྱལ་པོ་གི་ལོ་རྒྱུས་ཡོད་རེད་པས་ཟེར་ན་ཡོད་རེད། ད་ལྟ་བེ་རི་གི་ལུང་པ་གི་ལོ་རྒྱུས་ཡོད་རེད་པས་ཡོད་མ་རེད། དཀར་མཛེས་ལུང་པ་དང་ལི་ཐང་ལུང་པ་ཆེན་པོ་རེད་བ། འབའ་བའི་ལོ་རྒྱུས་དཔེ་ཉུང་ཉུང་རེད། ད་ཡོད་ཡོད་རེད། ཡོད་རེད། ཨ་ནི་ཡིན་ན་ཡང་ད་ཁྱེད་རྣམ་པ་ཚོ་གི་དཔེར་ན་ཆ་བཞག་ཡིན་ན་གློ་བོའི་ལོ་རྒྱུས་དང་ཙུམ་གི་ལོ་རྒྱུས་དང་ཨ་འདྲས་དོན་ཡོང་དུས་ཙམ་པ་ལ་མཚམས་མཚམས་ཡིད་སྨོན་སྐྱེ་བསྡད་པའི་བཟོ་འདྲ་ཞིག་མཚམས་མཚམས་ནི་ཡ་ཨོ་ང་ཚོ་ལ་དྲན་གསོ་འདྲ་ཞིག་བཏང་འདུག་ཨོ་ཁོང་རྣམ་པ་ཚོ་གི་གློ་བོའི་ལོ་རྒྱུས་དེ་འདྲ་བྲིས་འདུག་ཨ། ཁྱེད་རང་བེ་རི་གི་རེད། བེ་རི་ལོ་རྒྱུས་ཡོད་པས། ལི་ཐང་རེད། ལི་ཐང་ལོ་རྒྱུས་ཡོད་པས། ཁྱེད་རང་ཨ་ནི་ག་རེ་ཟེར་རེད། དཀར་མཛེས་རེད། དཀར་མཛེས་ཀྱི་ལོ་རྒྱུས་ཡོད་པས། བྲིས་ཡོད་པས་ཟེར་ཡོད། དཔེར་ན་ང་ཚོ་མོན་གྷོ་རེད་བ། མོན་གྷོ་གི་ལོ་རྒྱུས་བྲིས་ཡོད་རེད་ལབ་ན་དཔེ་དཀོན་པོ་རེད་བ། འོ་དེ་འདྲའི་བཟོ་འདྲ་བོ་ཅིག་གི་ཚོར་སྣང་དེ་དཔེ་བྱུང་སོང་། དེ་ཡིན་ཙང་དཔེ་ཡིད་སྨོན་འདྲ་བོ་ཆེན་པོ་བྱུང་། དེ་ཡིན་ཙང་ད་ངས་ད་རྡོག་རྡོག་བྱས་ནས་ང་ཚོ་ནི་དྲི་བ་ནང་ལ་ཕར་ཅིག་ཏོག་ཙམ་ཅིག་འཛུལ་བ་ཡིན་ན། གློ་བོའི་ལོ་རྒྱུས་ལབ། ད་མི་མང་ཆེ་བ་ཅིག་གིས་གློ་བོ་ལབ་དུས་ཙམ་པ་ལ། ཁ་ཤས་ཁ་ཤས་ཀྱིས་གློ་མུས་ཐང་ཟེར་ཏོག་ཙམ་ཏོག་ཙམ་གོ་མྱོང་ཡོད་རེད་དེ། གློ་ལབ་ཡ་དེ་ག་བ་ལ་ཡོད་རེད། ཁོ་ལ་ག་རེ་བྱས་ནས་གློ་ཟེར་ལབ་ཀྱི་ཡོད་རེད། དེ་ལ་མུས་ཐང་འདྲ་བོ་ཅིག་ལབ་ཀྱི་འདུག་དེ་ག་འདྲས་རེད། འདི་འདི་འདྲ་འདྲ། གློ་ལབ་ཡ་དེ་ད་བྱས་ན་ནི་ང་ཚོ་ཏུན་ཧོང་གི་ཡིག་རྙིང་ནང་ལ་གཞི་བཞག་བྱས་པ་ན་ད་ང་ཚོ་དེ་འདིའི་ནང་ལ་གློ་ལབ་ནས་མིང་གསལ་པོ་འདྲ་ཡོད་རེད། ཏུན་ཧོང་ནང་ལ། ཏུན་ཧོང་ནང་ལ། ལགས་སོ་ལགས་སོ། ནི་འདིའི་ནང་ལ་ད་ལྟ་ང་ཚོ་ནི་སྲོང་བཙན་སྒམ་པོ་སྐབས་ཀྱི་བློན་པོ་མགར་སྟོང་བཙན་ཡོད། ཨ་ནི་ཁོང་ཡང་ད་གློ་དབང་སྒྱུར་གྱི་ཆེད་དུ་ནི་ཕར་ཕེབས་པའི་ཅིག་བསྡད་ཡོད་རེད། ལགས་སོ། ཨ་ནི་དེ་བྱས་ད་མུས་ཐང་ལབ་ཡ་དེ་ཕྱིས་སུ་ད་གློ་སྨོན་ཐང་ལབ་ཡ་ཅིག་ཡོད། རྒྱལ་ས་དེ་ར། རྒྱལ་ས་དེ་བྱས། ཨ་ནི་རྒྱལ་ས་དེ་གི་མིང་དེ་ད་ཁོང་ཚོ་ཕྱི་རྒྱལ་དང་ནེ་པཱལ་དེ་ཚོ་དང་ད་གཙོ་བོ་དེ་ཛུམ་ལ་གི་དབང་སྒྱུར་སྐབས་དེ་ལ། དེ་ནས་ཁོང་ཚོ་གི་ག་ལབ་རེད། ད་གློ་ལབ་ཡ་དེ་མིང་དེ་ལས་ཁྱབ་ཆུང་དུ་བཏང་ཡ་གི་ཆེད་དུ་ལུང་པ་ཅིག་གི་མིང་བཏོན་ཤག་ཁོང་ཚོ་དབང་སྒྱུར་བྱེད་སྐབས་ཅིག་ཡོད་ར། སུའི་དབང་སྒྱུར། ཛུམ་ལ། ཛུམ་ལང་ལབ་ཡོད་ར། ང་ཚོ་ཛུམ་ལང་ལབ་ན་ད་ལྟ་ང་ཚོ་གི་འདི་ལ་ཁེལ་འགྲོ་ཡི་རེད། སྔོན་མ་ཡ་རྩེ་རྒྱལ་པོ་གི་ཅིག་ཁོངས་གཏོགས་འདྲ་བོ་ཅིག་ཚུད་འགྲོ་ཡོད། ད་འདིའི་རྗེས་ལ་ནི་དེ་ནི་ང་ཚོ་ནི་ཛུམ་ལ་རྒྱལ་པོ་ལ་ནི་ཁོ་བལ་ཡུལ་ནང་ལ་ད་རྒྱལ་བློན་ཤུགས་ཆེ་ཤོས་ཅིག་རེད། ཁོང་ཚོ་གི་དབང་སྒྱུར་སྐབས་དེ་ལ་ནི་ཕལ་ཆེར་མིང་དེ་ད་འདི་འདྲ་རང་རེད་ལབ་ནས་གསལ་པོ་གསལ་རྐྱང་ད་ང་ཚོ་དེ་ཡིག་ཚད་དམིགས་བསལ་རག་ཡོད་མ་རེད། དེ་ཡིན་ནའི་ད་རྩ་བའི་གི་སླེབས་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན་འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ཡིན་ནའི་འདི་རང་རེད་ལབ་ནས་ད་ལྟ་ང་ཚོ་ཡིག་ཚད་གསལ་པོ་གསུངས་བྱུང་ཡོད་མ་རེད། ཡིན་ནའི་མུས་ཐང་ལབ་ནས་ང་ཚོ་མིང་འདི་བཙལ་ག་འགྲོ་བ་ཡིན་ན་རག་ཁག་པོ་ཞེ་པོ་ཡོད་རེད། ད་བལ་ཡུལ་དང་གློ་གཉིས་བར་ལ་ད་ཡིག་ཆ་ཁ་ཤས་ཅིག་བཟོས་ཡོད་ར། ནེ་པཱལ་སྐད་ཐོག་ནས། འོ་དེ་ཚོ་ནང་ལ་ནི་ཏོག་ཙམ་རག་འགྲོ་གི་རེད། ཡིན་ན་ཡང་བོད་པའི་ཡིག་ཆ་ཐོག་ལ་བསམ་བཏང་ནས་ང་ཚོ་གི་ལོ་རྒྱུས་མང་ཆེ་རྒྱལ་ཚབ་99་ལབ་ནས་འགྲིག་གི་རེད། ཕལ་ཆེར་བོད་ཡིག་གི་སྟེང་ནས་རག་འགྲོ་གི་རེད། བླ་མའི་རྣམ་ཐར་རེད། དེ་ནས་གན་རྒྱ་རེད། ལུང་པ་ཁག་དང་དེ་ཚོ་གན་རྒྱ་རེད། དེ་ཚོ་ཆ་ཚང་བྱས་རེད། བོད་ཡིག་ཐོག་ནས་རང་ཡོད་རེད། རྒྱལ་ཚབ་99་ལབ་ན་འགྲིག་འགྲོ་གི་ད་ཕལ་ཆེར། ད་དེ་ནང་ཆ་ཚང་ང་ཚོ་གློ་མ་གཏོགས་མུས་ཐང་ལབ་ཡ་དེ་རག་གི་མ་རེད། ད་དེ་ཐ་སྙད་དེ་གསར་བ་འདྲ་བོ་མིན། གསར་བ་གསར་རྐྱང་འདྲ་བོ་ཞིག་རེད། གསར་བ་གསར་རྐྱང་ཅིག་དེའི་ནང་ལ་བོད་པའི་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་ཁོང་བེད་སྤྱོད་བཏང་མྱོང་ཞིག་མེད། ད་ལྟ་ གློ་རྐྱང་རྐྱང་ལབ་གི་འདུག་བ། གློ་རྐྱང་རྐྱང་ལབ་དེ་རེད། གློ་སྨོན་ཐང་ཟེར་དེ་རྒྱལ་ས་དེ་རེད་པས། ད་གློ་སྨོན་ཐང་ལབ་དེ་གློ་རྒྱལ་པོ་གི་རྒྱལ་ས་དེ་རེད། 1441་དེ་ལ་ནས་ཕྱག་བཏབ་རྒྱུ་དེ་འདྲ་རེད། གློ་རྒྱལ་པོ་ཨ་མ་བལ་དང་པོ་དེ། ཨ་ལེ་ལགས་སོ་ལགས་སོ། ད་འདི་དང་པོ་ནས་ལྕགས་རི་ཅིག་བྱས། ལྕགས་རི་ནང་དེ་ལ་རྒྱལ་ཁང་དེ་བྱས། ལགས་སོ་ལགས་སོ། དེ་ནས་རྒྱལ་པོ་གཉིས་པ་དེ་ཨང་རྒོད་བཟང་པོ་ཞུ་ཡོད་རེད། ཁོང་གིས་ནི་1447་ལོ་ལ་བྱམས་པ་གཙུག་ལག་ཁང་བྱས། དེ་ནས་1472་ལོ་དེ་ལ་ནི་དེ་ནས་པཎ་ཆེན་ཤཱཀྱ་མཚོ་དེ་ཕེབས་ཡོད་རེད། ཁོང་གློ་རྒྱལ་པོ་གསུམ་པ་དེ་རེད། ཁོང་གིས་ནི་ཐུབ་བསྟན་དགོན་པ་ལ་ཅིག་བཞེངས་ཡོད་རེད། ཨ་ལེ་ལགས་སོ། དེ་ནས་མངའ་རིས་པཎ་ཆེན་གྱི་ཡབ་འདི་གིས་ནི་ཡང་རྡོ་རྗེ་སྒང་ལ་ནི་ལྷ་ཁང་བཞེངས་ཡོད་རེད། ད་འདི་ད་ལྟ་རྩིག་རྨང་དང་དེ་ཚོ་ང་ཚོ་ཞིབ་འཚོལ་བྱེད་དུས་སྐབས་སུ་ཧ་ལམ་ཧམ་ལ་རག་འགྲོ་གི་འདྲ་བོ་བྱེད་ཀྱི་འདུག་ཡིན་ནའི་ད་ལྟ་འདི་མིག་མིག་འདྲ་བོ་ཅིག་ཆགས་འགྲོ་ཡོད་ར། ཨ་ལེ་ལགས་སོ། ད་འདི་རྒྱལ་ཁང་གཅིག་གི་ནང་འདི་ལ་ནི་དེ་དགོན་པ་དང་རྒྱལ་ཁང་མ་གཏོགས་ལྕགས་རི་འདི་ནང་ལ་དགོན་པ་དང་རྒྱལ་ཁང་མ་གཏོགས་དམིགས་བསལ་ཡོད་ས་མ་དེའི་སྐབས་དེ་ལ། ཨ་ལེ་དེ་ འོ་དེ་ལ་འོང་ད་འདི་ཡི་ལྕགས་རི་དེ་དང་མཁར་དེ་བཏབ་ནས་སོང་སྨོན་ཐང་ལ་ནི་ད། ངོ་མ་ཟེར་ན་ལུང་པ་ཡིན་ས་མ་རེད། འདི་རྫོང་རེད་ད། རྒྱལ་པོ་གི་གློ་རྒྱལ་པོ་གི་ད་ཆབ་སྲིད་ཀྱི་ལྟེ་གནས་རེད་བ་དེ། ལགས་སོ་ལགས་སོ། ད་ཕྱིས་སུ་ནི་ད་ནི་ཡང་ལུང་པ་དེ་ད་རི་ཡིན་ལ་ལུང་པ་མང་པོ་དེ་ཚོའི་ནང་ལ་སྤོས་ནས་ད་ལུང་པ་གྲོང་ཚོ་འདྲ་བོ་ཅིག་ཆགས་འགྲོ་ད། ལགས་སོ་ལགས་སོ་ལགས་སོ། འོ་དེ་འདྲའི་འདྲ་བོ་བྱས་ནས་དེ་སྨོན་ཐང་ལབ་ཡས་ཀྱི་མིང་དེ་ད་གློ་རྒྱལ་པོ་གི་དབང་སྒྱུར་ལབ་པ་འདི་ཆུང་དུ་བཏང་ཡས་ཀྱི་ཅིག་འདྲ་བོ་ཅིག་མིན་ན་འདྲ། ད་དེ་གསལ་པོ་སོང་ན་ད་མེད། ད་སོ་སོ་སོ་གི་དྲན་ཚོད་ཙམ་རེད། ལགས་སོ་ལགས་སོ། དེ་འདྲའི་འདྲ་བོ་ཅིག་རེད། ལགས་སོ་ལགས་སོ། ཁྱེད་རང་གི་སྐད་ཆ་དེ་ཉན་ཡོང་དུས་ཙམ་པ་ལ་ཏིས་ཏི་ཡང་ཡིད་སྨོན་འདྲ་བོ་ཅིག་ཅིག་སྐྱེས་སོང་། དེང་སང་ཡང་ལོ་རྒྱུས་ཏོག་ཙམ་བྲིས་ཐུབ་མཁན་ཅིག་ཡོད་ར། འདི་ཚོ་གིས་ག་རེ་བཤད་ནས་ཐག་ཆོད་པོ་ཞེ་པོ་བཤད་ཀྱི་འདུག་རེད། དེ་རེད། དེ་མ་རེད། ཡོད་མ་རེད་ཟེར་ནས་ཧམ་པ་ཞེ་པོ་འདུག་རེད་རེད། ཁྱེད་རང་འདི་ནང་ལ་ད་ལྟ་བར་དུ་འདི་འདྲ་ཡོད་རེད། ད་ལྟ་བར་དུ་འདི་བར་དུ་འདི་བར་དུ་མཐོང་སོང་། འདི་བར་དུ་མཐོང་མ་སོང་ཟེར་དུས་ཚོ་དཔེ་ངས་ལོ་རྒྱུས་ཉམས་ཞིབ་བྱེད་མཁན་གྱི་སྐད་ཆ་ཡག་པོ་དཔེ་རེད་བསམ་གྱི་འདུག་གཞན་མ་གཏོགས་དེང་སང་ཏིས་བློ་ཁོག་ཆེན་པོ་འདི་འདྲ་མང་པོ་ཡོད་རེད་ད་རེད་བ། ད་སྤྱིར་བཏང་ནས་འདི་ག་ས་ད་ང་ཚོ་ཉམས་ཞིབ་བྱེད་སྟངས་ཀྱི་དེ་གཅིག་བྱེད་ར། ལགས་རེད། གཅིག་ནི་གང་ཟེར་ན་ད་ང་ཚོ་ལོ་རྒྱུས་དེ་ཡིག་ཆ་དེ་ཚོ་ནས་ང་ཚོ་པར་རིས་དེ་ལ་ད་ཉམས་ཆག་ཤུགས་ཆེན་པོ་ཆགས་ར། ཉམས་ཆག་ཤུགས་ཆེན་པོ་ཆགས་འགྲོ་དུས་སྐབས་སུ་ཡིག་ཆ་དེ་ཚོ་བདག་པོ་རྒྱབ། དཔེར་ན་ང་ཚོ་གློ་ནང་གི་མཁས་པ་དེ་ཚོ་ཕལ་ཆེར་ཕལ་ཆེར་ད་དེང་སང་འདྲ་བ་ཅིག་ན་དཔེར་ན་ཕྱི་རྒྱལ་གྱི་ད་མཁས་པ་འདྲ་བོ་དང་ནུབ་ཕྱོགས་མཁས་པ་འདྲ་བོ་དང་ད་དེ་ཚོ་ད་ངོ་ཤེས་བསྡད་ཀྱི་ཡོད་རེད། ཡིན་ན་ང་རང་ཚོ་གློ་ཁོ་རང་ནང་གི་མཁས་པ་དཔེར་ན་འཛམ་གླིང་སྤྱི་ལ་གྲགས་བསྡད་པའི་གློ་མཁན་ཆེན་ལྟ་བུ། མངའ་རིས་པཎ་ཆེན་ལྟ་བུ། དེ་ནས་རྗེ་བཙུན་ཀུན་དགའ་གྲོ་མཆོག་ལྟ་བུ། ད་དེ་ཚོ་ནི་སྤྱི་ལ་གྲགས་བསྡད་པའི་མཁས་པ་དེ་ཚོ་ར། དེ་ཚོ་འདི་ནི་ཕལ་ཆེར་ཕལ་ཆེར་ང་ཚོ་གློ་རང་ནས་ཡིན་པ་ཅིག་གློ་ཁོ་རང་ཚོ་ཧ་མ་གོ་དེ་འདྲས་ཆགས་བསྡད་ཡོད་ད། ད་འདི་ཡག་པོ་འདུག་ད་འདི་ཡིན་དུས་ཙང་ནི་ད་ལོ་རྒྱུས་དེ་ཚོ་ངག་རྒྱུན་ལ་ཅིག་འགྲོ་བྱས་དེ་ནི་ལོ་རྒྱུས་ནི་ག་ས་མ་དག་པ་ལ་བར་མ་དག་རྒྱུན་མཚམས་སུ་འགྲོ་བྱས་ནོར་བ་མང་པོ་ཞིག་སླེབས་འགྲོ་ཡོད་ད། ད་འདི་ཡིན་དུས་ཙང་ནི་ངེད་ཀྱི་འདི་ལ་ནི་ད་ཡིག་ཆ་དེ་ཚོ་ཁུངས་བཙན་པོ་ཅིག་མ་བཟོས་ཟེར་ན་ལོ་རྒྱུས་དེ་མགོ་རྙོག་པ་ཆགས་འགྲོ་ས་དེ་ནི་ངེད་ཀྱི་ད་གཙོ་བོ་ཡིག་ཆ་དེ་ཁུངས་ཆེན་པོ་ཡོང་ཡག་གི་ཆེད་དུ་ཡིག་ཆ་རང་ལ་ཅིག་བྱས་ནས་ག་ལ་བ་རེད་གཞི་གཙོ་ནས་ཅིག་བྱས་དེ་ཡ། ཧ་ལས་པ་རེད་ཤག་དེ་དཔེ་ཡག་འདུག་ལགས་སེ། ད་ངས་གློ་སྐོར་ཏོག་ཙམ་ཅིག་མགོ་ཚོས་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་འདྲ་པོ་ཅིག་ཡིན་ན། ཕ་གིའི་ས་སྐྱ་གི་ཕྱོགས་ལ་བཞུགས་རེད་བ། དེ་ས་སྐྱ་ཀོ་ལེཇ་རེད་བ། ས་སྐྱ་མཐོ་སློབ་ལ་བཞུགས་བྱས་ནས་འདུག་སེ་བྱས་རེད། ཡང་དེ་འདྲའི་བསམ་བློ་ཅིག་སླེབས་དགོས་ཀྱི་རེད་བ། ད་འདི་ང་ཚོ་མི་མང་པོ་ཅིག་ལ་དཔེར་ན་ཆ་བཞག་གི་ཡིན་ན་བོད་དང་ད་ང་ཚོ་འདི་བ་ཆ་ཚང་གཅིག་པ་རེད་ཤག་དཔེར་ན་ཆ་བཞག་གི་ཡིན་ན་སོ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 ་ལུང་པ་གི་ལོ་རྒྱུས་བྲིས་དགོས་འདུག་བསམ་ཡས་དང་། ཨ་ནི་ཁ་ཤས་ཀྱིས་ལུང་པ་ལོ་རྒྱུས་བྲིས་ནས་ག་བྱེད་དེ་གལ་མེད་བ་ཟེར། ཁ་ཤས་སོ་སོ་སོ་མི་ཚེ་གི་ལོ་རྒྱུས་བྲིས་དགོས་འདུག་ཟེར་ན། ད་བྲིས་ནས་ག་བྱེད་བྱས་རྗེས་ནས་གལ་མེད་ཟེར། དེ་འདྲས་མ་རེད་བ། དེ་འདྲས་མ་ཡིན་ན་ཡང་ཕྱི་རྒྱལ་དུ་སོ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 ་གི་ལུང་པ་ལོ་རྒྱུས་ཐ་ན་ཅིག་ཇ་ཁང་ཅིག་མ་གཏོགས་བཙུགས་མེད་པ་ཡིན་ནའི་ཇ་ཁང་དེ་ལ་ལོ་རྒྱུས་ཡོད་རེད་བ། ད་ཆུང་ཙག་ནས་བཤད་པ་ཡིན་ནའི་སྨྱུ་གུ་ཞིག་ཉོས་པ་ཡིན་ནའི་སྨྱུ་གུ་དེ་ཉོས་པའི་ལོ་རྒྱུས་ད་ཡོད་རེད་བ། ད་བྲིས་ན་མ་བྲིས་ན། དེ་འདྲས་ཡིན་དུས་ད་ང་ཚོ་བོད་དང་ཧི་མ་ལ་ཡའི་ནང་ལ་འདི་བྲིས་ཡག་གི་ལུགས་སྲོལ་དེ་ཞེ་དྲག་ཡོད་མ་རེད་དྲང་པོ་བཤད་ན། དེ་འདྲས་ཡིན་ཙང་ཡར་ཡར་སླེབས་དུས་སོ་སོ་མི་ཚང་མིང་ཡང་ག་རེ་ཡིན་དྲན་པ་བརྗེད་འགྲོ་གི་འདུག་བརླག་འགྲོ་གི་འདུག་ད་ཁྱེད་རང་གི་ངོས་ནས་ཡིན་པ་ཡིན་ན། གློ་གི་ལོ་རྒྱུས་འདྲ་བོ་ཞིག་སྔན་མ་ནས་བྲིས་དགོས་བསམ་གི་ཡོད་པས་ཡང་རྐྱེན་རྒྱུ་དང་རྐྱེན་ག་འདྲས་ལ་བརྟེན་ནས་ཁྱོད་རང་བྲིས་ཡག་ཅིག་འཆར་གཞི་ཆགས་སོང་དེ། ད་གཙོ་བོ་འདྲ་དེ་གློ་ནང་ལ་ད་མཁས་པ་མང་པོ་བྱུང་རེད། གློ་རྒྱལ་པོ་རེད། ཨ་ནི་འདི་ཆབ་སྲིད་རེད། དཔལ་འབྱོར་རེད། དེ་ནས་ཆོས་དང་རིག་གཞུང་ཐོག་ལ་ད་གང་ལྟར་ཡང་དོ་ཁྱབ་ཆེན་པོ་འདྲ་བོ་བྱས་རེད། ད་ཕྱི་རྒྱལ་དེ་ཚོ་ནས་ད་གློ་གི་ལོ་རྒྱུས་ལ་ཞིབ་འཚོལ་བྱེད་མཁན་དང་དོ་སྣང་བྱེད་མཁན་ཤུགས་ཆེན་པོ་ར། ཨ་ནི་དེ་ཚོ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ནས་བསམ་བློ་ག་རེ་ཅིག་སླེབས་ལབ་ན། ད་གློ་ལོ་རྒྱུས་ལ་འདི་འདྲ་ཅིག་བྲིས་དགོས་ཀྱི་འདུག་འདི་འདྲ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་ཅིག་ད་རྐྱེན་འདྲ་བོ་བྱས་ཏེ་ཕྱི་རྒྱལ་མང་པོ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་དུས་ཙང་ནས་ཁོང་ཚོ་ད་གློ་ལ་མཁས་པ་མང་པོ་བྱུང་རེད། གློ་ལོ་རྒྱུས་ད་དཔེ་རྒྱ་ཆེན་པོ་རེད། འདི་འདྲ་བཤད་ཡོང་དུས་སྐབས་སུ་ད་སོ་སོ་སོ་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ད་གཅིག་ནས་ནི་གང་ཟེར་ན། ཁོང་ཚོ་ཁ་ཤས་ཀྱིས་བྲིས་ཆོག་དེ་ཚོ་ག་ཆགས་དང་བོད་ཡིག་གི་གནས་ཚད་དེ་ཞེ་པོ་ཞིག་མེད་དུས་ཙང་ནས་ཡང་ལོ་རྒྱུས་དེ་ཚོ་ཏོག་ཙམ་ག་ལབ་རེད་གོ་ནོར་ཐེབས་པའི་བཟོ་འདྲ་བོ་ཅིག་ཨོ་དེ་ཡག་པོ། ཨོ་དེ་འདྲ་ཡིན་དུས་ཙང་ནས་ད་འདི་ནི་གཅིག་གཉིས་ནི་ཡང་ང་ཚོ་ནས་ ད་ནང་ཆོས་བོད་བརྒྱུད་ནང་བསྟན་དང་དཔེ་འབྲེལ་བ་ཟབ་པོ། ཡིན་དུས་ཙང་ནས་ཡང་ནང་ཆོས་ཀྱི་ཐོག་ལ་གོ་རྟོགས་ཏོག་ཙམ་ཡོད་ན་མ་གཏོགས་ཡང་བླ་མའི་རྣམ་ཐར་དང་བླ་མའི་མཛད་པ་དང་འདི་ཚོ་ནི་ཡང་གསལ་པོ་ཅིག་བྱེད་ཐུབ་མ་རེད། འདི་ཡིན་དུས་ཙང་ནས་ད་ད་ལྟ་ནས་འདི་འདྲས་ཅིག་བྲིས་མ་ཐུབ་པ་ཡིན་ན་ཡང་མ་འོངས་མི་རབས་འདི་ཚོ་ནི་ཡང་འདི་ག་ཞིག་ད་ག་ལབ་དགོས་རེད། དེང་སང་གི་མོ་ཌར་ནའི་ཛི་ལབ་དགོས་རེད། ད་འདི་ཚོ་གི་དབང་སྒྱུར་ཤུགས་ཆེན་པོ་སླེབས་དུས་སྐབས་སུ་ཡང་བོད་ཡིག་རེད་འདི་ཚོ་ཐོག་ལ་ནི་ཅིག་ཞིབ་འཚོལ་བྱེད་མ་ཐུབ་ན་ཡང་ག་ལབ་དགོས་རེད། ད་མང་མང་ཅིག་ལྷག་འགྲོ་ས་རེད་བསམ་ས་འགྲོ་ཅིག་ད་འདི་ནི་ད་ལྟ་ང་རང་ཚོ་གི་སྐབས་ཐོག་དེ་རང་ལ་ནི་ད། དཀའ་ལས་ཅིག་བརྒྱབ་ནས་ཅིག་སྟོན་ཐུབ་པ་ཡིན་ན། ད་མ་འོངས་པ་ནི་ད་ལོ་རྒྱུས་དེ་ཚོ་ནི་སུ་སུ་བྲིས་པ་ཡིན་ན་ཡང་ད་ཡིག་ཆ་འདི་འདི་ནང་འདི་འདྲ་ཡོད། འདི་འདི་ནང་འདི་འདྲ་ཡོད་ལབ་ནས་ཧ་གོ་བ་ཅིག་ཆགས་འགྲོ་ན་ཞིབ་འཚོལ་བྱེད་ས་ལ་ད་ལམ་སྟོན་འདྲ་བོ་ཅིག་ཆགས་འགྲོ་ཡོད་ར། ལ་ཁ་འཇུ་བདེ་བོ་འདྲ་བོ་ཅིག་ཆགས་འགྲོ་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་བྱས་ནས་ད་ག་ལབ་དགོས་རེད་ཅིག་གཉིས་ནི་ང་རང་ད་འདི་ལོ་རྒྱུས་དེ་ཚོ་ཁ་ཤས་ཁ་ཤས་གོ་ཡོང་དུས་སྐབས་སུ་ད་དངོས་གནས་ཁོ་རང་ནི་ཨ་མ་འདི་འདྲས་ཅིག་མཁས་པ་ཅིག་སླེབས་འདུག་ཨ། དངོས་གནས་ཁོ་རང་འདི་ཚོ་གི་བསྟན་པ་འདི་འདྲས་ཅིག་བཙུགས་འདུག་ཨ། ད་འདི་བློ་ཁོ་རང་བསམ་བློ་བཏང་བཞག་པ་ན་བཤད་སྒྲུབ་ཀྱི་བསྟི་གནས་དཔེ་མ་སྲིད་རྒྱ་ཆེན་པོ་རེད། དཔེར་ན། ག་ས། གུ་གེ་སྤུ་རང་ནས་བཟུང་སྐྱིད་རོང་བར་གྱི་ཚ་ཚ་ནས་སྐབས་རེ་ནས་ཕར་བློ་རང་ལ་ནི་སློབ་སྦྱོང་བྱེད་ག་སླེབས་ས་འདྲ་ཞིག་ཤེས་རིག་གི་བསྟི་གནས་དཔེ་མ་སྲིད་རྒྱ་ཆེན་པོ། ད་ལྟ་ང་ཚོ་རྣམ་རྒྱལ་དགོན་པ་འདི་བཤད་གྲྭ་རེད་ཤག་1447་ལོར་ངོར་ཆེན་ཀུན་དགའ་བཟང་པོ་གིས་ཕྱག་བཏབ་རྒྱུ་གི་བཤད་གྲྭ་དེ་རེད། འདིའི་ནང་ལ་ད་བཤད་གྲྭའི་གི་མཁན་པོ་གནང་མཁན་དེ་འཇམ་དབྱངས་ཤེས་རབ་རྒྱ་མཚོ་ངོར་གྱི་མཁན་རབས་གསུམ་པ་དེ་རེད། ཁོང་ལོ་11་ཐམ་པ་བཞུགས་བྱས་འདི། བཤད་གྲྭ་གི་འགན་གནང་བྱས་དེ་ནས་ཁོང་གི་མཁས་པ་མང་ཆེ་ཆེ་ཁོང་གི་སློབ་མ་རེད་ཤག་དེ་ནས་དེའི་རྗེས་དེ་ལ་ནི་དེ་ནས་མཁན་ཆེན་ཡོན་ཏན་ཆོས་རྒྱལ་ཞུ་བ་དང་ར་སྟོད་ཡོན་ཏན་དཔལ་བཟང་པོ་ཁོང་ཚོས་ཅིག་བྱས། དེ་ནས་དེའི་རྗེས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་བྱས། དེའི་རྗེས་ལ་གློ་མཁན་ཆེན་ཁོ་རང་གིས་ཅིག་གནང་བྱས། གང་ལྟར་ཡང་འདིའི་ནང་ལ་ནི་མཁས་པ་གྲྭ་སྐོར་ཆ་ཚང་འདིའི་ནང་ལ་གྲྭ་པ་སྟོང་ཕྲག་སྟོང་ཕྲག་དེ་འདྲས་བྱས་སློབ་གཉེར་གནང་། དེ་ནས་འདིའི་ནང་གྲྭ་སྐོར་དཔེར་ན་མངའ་རིས་པཎ་ཆེན་གྱི་ཡབ་ལྟ་བུ་དེ་ནས་ད་ལྟ། བྱང་གཏེར་གྱི་བླ་བརྒྱུད་ནང་ཁོང་མཚན་དེ་དྲན་པ་བྱས་སོང་། ཁོང་ཡང་འདི་ཕར་རྣམ་རྒྱལ་རང་ལ་སློབ་སྦྱོང་གནང་བྱས་ད་གྲྭ་སྐོར་ཡང་འདི་རང་ལ་མཛད་བྱས། དེ་གློ་མཁན་ཆེན་ཁོ་རང་ལྟ་བུ་ནང་དེ་ནས་ང་རྗེ་བཙུན་ཀུན་དགའ་གྲོལ་མཆོག་ཁོང་ལྟ་བུ་ཡིན་ན་གློ་བོ་རང་ལ་སློབ་སྦྱོང་གནང་ནས་མཁས་པ་ཆགས་སོང་རྒྱུ་དེ་འདྲས། འོ་དེ་ནས་འདི་ད་ཤེས་རིག་གི་བསྟི་གནས་དཔེ་མ་སྲིད་རྒྱ་ཆེན་པོ། ད་དེ་ཚོ་ནི་ཏོག་ཏོག་གོ་འགྲོ་དུས་སྐབས་སུ་ང་ཚོ་ལོ་རྒྱུས་ད་ནི་ཞེ་པོ་ཅིག་རྒྱ་ཆེན་པོ་དངོས་གནས་ཁོ་རང་མི་ལ་ངོམ་རིན་ཆོག་པ་དེ་འདྲས་ཅིག་འདུག་ཨ། དེ་འདི་གིས་ནི་ཡང་ག་ལོ་རྐྱེན་བྱས་ནས་ནི་ཡང་སྤྲོ་བ་སླེབས་ཀྱི་ཡོད་ར། ལགས་རེད་ལགས་རེད། འོ་དེ་འདྲས་བྱས་ནས་ནི་ག་ལོ་བ་རེད། འདི་འདྲས་འདྲ་བོ་ཅིག་ཁྲིད་དགོས་བསམ་བློ་རྐྱེན་བྱེད་ཀྱང་འདྲ་བོ་ཅིག་ཧ་ལས་པ་དེ་དངོས་གནས་ཁྱེད་རང་འདི་སྐད་ཆ་ཚང་མ་དཔེ་དོན་དག་ཆེན་པོ་རེད་ཤག་དངོས་གནས་རེད། ཕྱི་རྒྱལ་གྱི་དེ་འདྲས་བྲིས་ཡོང་དུས་ང་ཚོ་ལ་མཚམས་མཚམས་འདི་སྤྲད་ཀྱི་འདུག་ཨ། དྲན་གསོ་བྱེད་ཨ། དྲན་གསོ། དཔེར་ན་ད་ངའི་ལོ་རྒྱུས་སྒང་ལ་ད་དཔྱད་ཤེས་ཀྱི་མེད་དེ་ཡིན་ན་ཡང་ད་སྐད་ཡིག་སྒང་ལ་ཏོག་ཙམ་དོ་སྣང་བྱེད་དེ་རེད་བ། སྐད་ཡིག་སྒང་ལ་དེབ་དེ་འདྲས་བཟོ་དགོས་འདུག་བསམ་ནས་བསམ་བློ་དེ་སླེབས་ཀྱི་ཡོད་རེད། ང་ལ་ག་རེ་བྱས་ནས་སླེབས་རེད་ལབ་ན་ཁྱེད་རང་གི་བསམ་ཚུལ་དང་པོ་དེ་དང་གཅིག་པ་གཅིག་རྐྱང་རེད་ཤག་བོད་ཡིག་སྒང་ལ་ཁ་སྐད་དེ་འདྲས་བཟོ་དགོས་འདུག་ངས་ཁ་སྐད་ལག་དེབ་དེ་བཟོ་རོགས། ག་རེ་བྱས་ནས་བཟོ་ཡིན་ལབ་ན་ཕྱི་རྒྱལ་དེ་ཚོ་བཟོ་གི་འདུག་ཕྱི་རྒྱལ་དེ་ཚོ་གི་བོད་སྐད་ཀྱི་ཁ་སྐད་ལག་དེབ་བཟོ་དུས་དྲང་པོ་བཤད་ན་བཟོས་པ་དེ་ཧ་ལས་པའི་ཡག་པོ་རེད། ཡིན་ན་ཡང་ཁ་སྐད་དེ་ཙམ་གྱིས་བདེ་པོ་ཡོད་མ་རེད། ཨ་ནི་བཟོ་ཡོང་གི་འདུག་བཟོ་ཡོང་དུས་ནོར་ཤག་ཟེར་ནས་བོད་པ་དེ་ཚོ་གིས་སྐྱོན་བརྗོད་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་ཀྱི་ཡོད་ན། སྐྱོན་བརྗོད་ཡག་ཤོས་དེ་ག་རེ་རེད་ལབ་ན། དེ་ལས་ཡག་ག་ཅིག་སོ་སོ་གིས་བཟོས་ནས་སྟོན་ན་ད་དེ་ཡག་ཤོས་རེད། དེ་ཁོ་ཚོ་བྱེད་རྒྱུ་དེ་རེད་མི་འདུག་ལབ། སོ་སོ་གིས་ཅིག་བྱེད་མ་ཐུབ་ན་ཨ་ནི་བྱབ་ཆུང་ཞུ་ར། དེ་ནང་བཞིན་བྱས་ནས་ཁྱེད་རང་གི་འདུག་སེ་བྱས་ནས་དེ་བསམ་ཚུལ་དེ་ང་གཉིས་དཔེ་མཐུན་པོ་འདྲ་བྱུང་སོང་། ད་དེ་འདྲས་བྱས་ནས་སླེབས་ཡོང་དུས་ད་ཡང་སེམས་ནང་དོགས་པ་དང་མང་པོ་དཔེ་སླེབས་དུས་ད་ཡང་སྐད་ཆ་མང་པོ་ཆགས་འགྲོ་གི་ར། ད་ག་འདྲ་འདུག་སེ་བྱས་ནས་བྲིས་ཀྱི་འགོ་བཙུགས་ཡོང་དུས་ཙམ་པ་ལ་ད་ཁྱེད་ཀྱིས་ད་ལྟ་གློ་ཡི་ལོ་རྒྱུས་མོ་བ་ར། དེ་མིང་དེ་ཡང་སྣང་བ་འགྲོ་པོ་འདུག་དེང་སང་གི་ཡང་གློ་ཡི་ལོ་རྒྱུས་ཅིག་ཅིག་དུང་གི་སྒྲ་དབྱངས་དང་ཨ་འདྲས་ཀྱི་སྐད་ཆ་དེ་རེད་མི་འདུག་ཅིག་གློ་ཡི་ལོ་རྒྱུས་མོ་བ་བྱས་ནས་ཅིག་སྐད་ཆ་བཤད་བཟོ་འདྲ་ཅིག་ཁ་བྱང་དེ་ཡང་ངས་སྣང་བ་འགྲོ་པོ་ཞིག་མཐོང་སོང་། ད་འདི་ངས་ཁ་བྱང་དེ་ལ་ལྟ་ཡོང་དུས་མ་དཀར་ཆག་ལ་ལྟ་ཡོང་དུས་ལེའུ་བཞི་འདྲ་ཅིག་ལེ་ཚན་འདྲ་བོ་བཞི་འདུག་ཨ། ད་ལེ་ཚན་དང་པོའི་ནང་ལོགས་ལ་གློ་བའི་མི་རིགས་དང་ད་ཆོས་རིག་ག་རེ་ཡོད་མེད། ཆོས་རིག་དེ་ད་ང་ད་ཨོ་ཙི་མེད་འགྲོ། གློ་བའི་མི་རིགས་དེ་ག་བ་ནས་བྱུང་རེད། ད་ལྟ་མི་འབོར་ག་ཚོད་ཙམ་ཡོད་རེད། ད་རྒྱ་གར་ད་ལྟ་བལ་ཡུལ་གྱི་ཕྱོགས་ལ་ཡིན་པ་ཡིན་ན་ས་ཆ་ག་བ་དུ་བ་ལ་ཡོད་རེད། ད་འདི་ད་ནི་གློ་གི་ད་ཆོས་དང་རིག་གཞུང་འདི་ད་བོད་ཀྱི་ནང་འདི་ཡིན་པ་དང་སྐད་ཡིག་འདི་བོད་ཀྱི་སྐད་ཡིག་ཡིན་པ་དང་ད་འདི་ཚོ་ནི་བཤད་མ་དགོས་འདྲ་བོ་ཅིག་རེད། ད་ཡིན་ན་ཡང་རྒྱལ་ཁབ་ཀྱི་རྐྱེན་གྱིས་ནི་འདི་ཚོ་ནི་ཉམས་རྒུད་ནི་ག་ལོ་རེད། འཐུས་ཤོར་ཆེན་པོ་འགྲོ་འགྲོ་གི་ད། ལགས་རེད། ད་འདི་ཚོ་ངོ་སྤྲོད་བྱེད་སོ་སོ་སོའི་ངོ་བོ་མ་བརླག་པའི་ཆེད་དུ་མི་རིགས་ཀྱི་ངོ་བོ་མ་བརླག་པའི་ཆེད་དུ་ད་ང་ཚོ་གི་སྐད་ཡིག་འདི་རེད་ད། ང་ཚོ་གི་མི་རིགས་འདི་རེད་ད། ང་ཚོ་གི་ཆོས་ལུགས་འདི་རེད་ད་ལབ་ནས་ངོ་སྤྲོད་བྱས་དེ་དཔེ་མ་སྲིད་གལ་ཆེན་པོ་འདྲ་ཅིག་རེད་ད། ལགས་རེད། ལགས་རེད། འདི་འདྲ་འདྲ་ཅིག་རེད། ད་གློ་ལབ་དེ་ག་བ་ལ་འཁེལ་ཡོད་ན། དེང་སང་ཁ་ཤས་ཀྱིས་ལབ་པ་ན་བོད་ཀྱི་ལྷོ་ཕྱོགས་ལ་འཁེལ་བའི་རྒྱུ་མཚན་གྱིས་ལྷོ་རེད་ལབ་ནས་གློ་མ་ལབ་ཟེར་ལྷོ་རེད་ལབ་ཡིན། ཡིན་ནའི་དེ་ལྟར་ནི་ཏོག་ནོར་བ་རེད་ཤག་གང་ཟེར་ན། བོད་ཀྱི་ལྷོ་དེ་ད་ལྟ་ང་ཚོ་ནས་འབྲུག་ཕྱོགས་དེ་ཚོ་བརྩི་ཡོད་ད། ནས་ད་ལྟ་ང་ཚོ་མངའ་རིས་ཕྱོགས་དེ་ཚང་མ་ནས་ནུབ་ཕྱོགས་བརྩི་ཡོད་རེད། ད་འདི་ནི་ང་ཚོ་ག་ས་རྟོག་བཟོ་འདྲ་བོ་ཞིག་ཆགས་འགྲོ་ཡོད་ད། འདི་ལྷོ་ཕྱོགས་ད་འཁེལ་གྱི་ཡོད་ས་མ་རེད། བོད་ཀྱི་ནུབ་ཕྱོགས་རང་རེད། དེ་ནས་ད་ལྟ་འབྲོང་པ་ཞིང་དང་ས་དགའ་ཞིང་གཉིས་ད། ད་ལྟ་གི་རྫོང་འདྲ་བ་བྱས་ན་འདི་གཉིས་ཀྱི་ས་མཚམས་འདྲ་བ་ཁེལ་བསྡད་ཡོད་རེད། དེ་ནས་ག་ས་ད་བལ་ཡུལ་ནས་བརྩི་བ་ན་བལ་ཡུལ་གྱི་ཡང་ནུབ་ཕྱོགས་ལ་ད་ཁོང་ཚོ་གི་ནུབ་ཕྱོགས་རང་བརྩི་གི་རེད། འོ་དེ་ནས་ས་ཆ་ད་ཁྱེད་ཚོ་འདྲ་བ་དང་དེ་འདྲ་འདྲ་བ་རེད། ད་མི་རིགས་ཀྱི་དབང་དུ་བཏང་བ་ན་ད་བོད་མི་རིགས་རང་རེད། ད་མི་རིགས་ལབ་ཡ་དེ་ཤ་ཁྲག་གི་འབྲེལ་བ་ཡོད་ར། རེད་རེད། ད་རྒྱལ་ཁབ་ལབ་ཡ་དེ་ས་མཚམས་ཀྱི་འབྲེལ་བ་རེད་ར། འོ་དེ་འདྲ་བྱས་ནས་ད་ང་ཚོ་མཁས་དབང་ཚོ་གིས་གསུངས་ཡོང་གི་འདུག་ད་དེ་རེད་རེད། ང་ཚོ་མི་རིགས་ཀྱི་དབང་དུ་བཏང་ན་བོད་རིགས་རང་བོད་མི་རིགས་རང་རེད། ཤ་ཁྲག་གི་འབྲེལ་བ་དེ་ག་རང་རེད། དེ་ལྷག་པར་དུ་གུང་ཐང་དང་དེ་ནས་གུ་གེ་དང་དེ་ནས་དིང་རི་དང་ལ་སྟོད་དང་དེའི་གཡས་གཡོན་ནས་མང་པོ་སླེབས་ཡོད་ས་རེད། ད་ན་ནི་དིང་རི་བ་ལ་ནི་ཁོང་ཚོ་རྒྱུད་པ་སླེབས་ཀྱི་དེ་ཚོ་འདས་ཡོད་དེ་རེད། ད་དཔོན་པོ་མང་པོ་ཅིག་ཕལ་ཆེར་གུང་ཐང་ནས་ཚུར་སླེབས་བསྡད་ཡོད་རེད། དེ་ནས་ཁ་ཤས་གུ་གེ་ནས་སླེབས་བསྡད་ཤག་གློ་རྒྱལ་པོ་འདྲ་བ་ཅིག་ན་གུང་ཐང་ནས་ཚུར་ནས་གློ་ལ་སླེབས་ཀྱི་རེད། གུང་ཐང་ནས། གུང་ཐང་རྒྱལ་པོ་གིས་ད་གློ་ལ་དབང་སྒྱུར་བྱེད་ཀྱི་ཤུགས་ཆེ་ཤོས་ཅིག་གུང་ཐང་རྒྱལ་པོ་ར། བོད་ལ་ས་སྐྱའི་དབང་སྒྱུར་བྱེད་པའི་སྐབས་འདི་ལ་དེ་ནས་གུང་ཐང་གི་འབུམ་སྡེ་དགོན་འདི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཚ་བོ་རེད་ར། ཨ་ནི་འདི་ཡིན་དུས་ཙང་ནས་གུང་ཐང་ལ་ས་སྐྱ་གི་རྒྱབ་སྐྱོར་ཡོད་དེ་ར། དེ་ནས་གློ་དེ་ནས་ག་ས་གུང་ཐང་མངའ་འོག་གི་ཅིག་ས་ཁུལ་ཅིག་རེད། ཨ་ནི་ཕྱིས་སུ་ནི་ད་ས་སྐྱ་གི་ཅིག་དེ་ག་ས་ཆབ་སྲིད་ཉམས། དེ་ནི་ཕག་གྲུ་གི་དེ་ཡར་སླེབས་ཏེ་དེ་ནི་ད་ནི་ཡ་རྩེ་ལབ་ཡ་དེ་ང་ཚོ་ད་སྤུ་རང་ཤོག་གི་རྒྱལ་པོ་ཅིག་མར་བཅུས་ཏེ་ད་ནེ་པཱལ་ནང་ལ་ཁ་སི་ར་ཇ་ལབ་ཀྱི་ར། ད་འདི་ནེ་པཱལ་གི་ད་སྐད་རིགས་ཆེ་ཤོས་ཅིག་རེད། དེ་ཁོང་ཚོ་གི་ཡང་སྐབས་རེ་དབང་སྒྱུར་བྱེད་དུ་ཡོད་ས་རེད། ཨོ་ལགས་སོ་ལགས་སོ། འོ་དེ་འདྲ་འདྲ་བོ་ཅིག་བྱས་ནས་དེ་ནི་ག་ལབ་པ་རེད། ལགས་སོ་ལགས་སོ། ད་གུང་ཐང་ཤོད་ནས་གློ་རྒྱལ་པོ་སླེབས་དེ་གུང་ཐང་ནས་ཚུར་སླེབས་ཀྱི་རེད་ཤག་ཨ་ལས་གློ་རྒྱལ་པོ་དེ་གུང་ཐང་ནས། གུང་ཐང་ནས་ཚུར་སླེབས་ཡོད། ཨོ་ལགས་སོ་ལགས་སོ། སྤྱིར་བཏང་ནི་ཁོང་མི་རིགས་དེ་ད་ལྟ་གློ་རྒྱལ་རབས་མུ་ཏིག་ལི་ཕྲེང་མཛེས་ལབ་ཡ་དེ་རེད། རྒྱལ་རབས་ད་ཁོ་རང་ནས་གསར་ཤོས་འདྲ་བོ་དེ་ད་དེ་ལ་བསམ་ད་གཉའ་ཁྲི་བཙན་པོ་སྐབས་ནས་བཟུང་ད་ནང་བློན་ནང་དེ་ནས་གནང་ནས་སླེབས་བྱས། དེ་ནས་ཁྲི་བཀྲ་ཤིས་བརྩེགས་པ་སྐབས་དེ་ལ་གུང་ཐང་དུ་སླེབས་རྒྱུ་དེ་ནས་རེད་ཤག་གང་ལྟར་སྔ་མ་ནས་ཁོ་རང་གཉའ་ཁྲི་བཙན་པོ་སྐབས་ནས་ཁོ་རང་ད་བོད་རྒྱལ་པོ་མཉམ་པོ་ནས་ག་ས་ཆོས་རྒྱལ་མཉམ་པོ་འབྲེལ་བ་ཡོད་པའི་ཅིག་རེད་ཤག་ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་ད་ལྟའི་གི་ཆ་ལ་ཨ་ནི་གློ་ནང་ལོགས་ལ་མི་འབོར་ག་ཚོད་ཙམ་ཡོད་རེད། ད་ད་ལྟ་མི་འབོར་སྤྱིར་བཏང་ནས་མི་འབོར་ཉུང་ཉུང་རེད། ད་ཕལ་ཆེར་10000་ལྷག་ཙམ་ཡོད་ཀྱི་རེད། གློ་སྟོད་སྨད་གཉིས་ཆ་བྱས་པ་ཡིན་ན། གློ་སྟོད་དང་སྨད་གཉིས་ཡོད་རེད། སྟོད་དང་སྨད་གཉིས་ཆ་བྱས་པ་ན། ཕལ་ཆེར་10000་ལྷག་ཙམ་རེད། མི་འབོར་སོང་ད་རྒྱ་ཆེན་པོ་ཞེ་དྲག་མ་རེད། ད་ལྟ་དེང་སང་ལ་མི་མང་པོ་ཞེ་པོ་ཅིག་གློ་ལ་ཅིག་འགྲོ་ཡ་འདོད་པ་བྱེད་ཀྱི་འདུག་དེ་གི་ཡུལ་སྐོར་སྤྲོ་འཆམ་པ་ཚོ་ག་ཅིག་གློ་ལ་ག་རེ་ག་རེ་ལྟ་ཡ་ཡོད་རེད། ད་དེ་ལ་དམིགས་བསལ་ག་རེ་ཡོད་རེད། སྤྱིར་བཏང་ནི་ཁོང་ཚོ་ནི་ད་ཁྱབ་བསྒྲགས་བྱེད་སྟངས་ཅིག་ར། གཅིག་གཅིག་གཉིས་ནི་དེ་གང་སང་གློ་གི་ས་ཆ་གི་དབྱིབས་ཅིག་ཡོད་ར། བྲག་དང་རི་དང་གངས་དང་ད་དེ་ཚོ་གི་དབྱིབས་ཅིག་ཡོད་ར། ད་འདི་ནི་ང་ཚོ་ནི་ཡར་མཐོ་བ་འགྲོ་དེའི་སྐབས་འདི་ལ་ནི་ད་ཁོང་ཚོ་ལ་ཚོར་སྣང་དམིགས་བསལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་ད་ང་ཚོ་འདི་ལེན་ཌི་སི་ཀེབ་དེ་དང་སིན་དེ་ཚོ་དཔེ་ཤུགས་ཆེ་བྱས། ད་གཉིས་ནི་གང་ཟེར་ན་ཁོང་ཚོ་ཁ་ཤས་ལི་ཊལ་ཊི་བེཊ་ལབ་ཡོད་ད། གང་ཟེར་ན་ད་འཚོ་བ་སྐྱེལ་སྟངས་རེད། མི་རིགས་ཀྱི་ཆས་གོས་རེད། སྐད་ཆ་བཤད་སྐད་རིགས་རེད། ད་དེ་ཚོ་ཚང་དེ་དགོན་པ་དང་མཆོད་རྟེན་དང་དེ་ཚོ་ཆ་ཚང་ཅིག་ཅིག་ཡོད་དེ་ག་སོ། ད་ཡང་ཁོང་ཚོ་ལ་ནི་ག་ས་འཚོ་བ་གཞན་དང་མ་འདྲ་ཞིག་སྤྲད་ཡོང་གི་ད། འདི་གི་ནི་ད་ག་ལབ་པ་རེད། བལ་ཡུལ་ནང་ལ་ད་འདི་ནེ་པཱལ་འདི་ག་ས་མུ་སི་ཐང་ལབ་དུས་ག་སོ་ད་སྐད་གྲགས་ཆེ་ཅིག་འདི་རེད། ད་སྤྲོ་པོ་ཞིག་ཅིག་མི་ལས་ཅིག་ལ་དྭགས་ལ་འགྲོ་བ་ཡིན་པ་ཡིན་ན་ཅིག་ཟངས་དཀར་འགྲོ་གི་ཡིན། འདི་པན་གོང་འགྲོ་གི་ཡིན་ཟེར་ཡ་འདྲ་ཞིག་འདུག་བལ་ཡུལ་སླེབས་ཡོང་དུས་མུ་སི་ཐང་འགྲོ་དགོས་རེད་ཟེར་དུས་ཅིག་རེད། ཚ་ཚང་ལ་ཞུ་ཅིག་གི་ཨིན་ཇི་སྐད་མ་སོང་ན་ཨེག་སའི་ཊིང་འདྲ་བོ་ཞུ་ཅིག་འདུག་ཨ་ལས་ལགས་སོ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 ། ད་དེ་འདྲས་ཅིག་ཡང་འདི་དེབ་ནང་ལོགས་མར་ལྟ་ཡོང་དུས་ཙམ་པ་ལ་ད་གློ་གི་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་མཁན་དང་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་རེད་བ། ད་དབང་སྒྱུར་བྱེད་མཁན་ད་རིམ་པ་རིམ་པ་མང་པོ་སྤེལ་ཡོད་རྒྱུ་དེ་སྙིང་དོན་འདྲ་པོ་ཅིག་མར་བཟོས་པ་ཡིན་ན་སྔོན་མ་སྔོན་མ་ལ་སུས་དབང་སྒྱུར་བྱས་ཡོད་རེད། བར་དུ་སུས་དབང་སྒྱུར་བྱས་ཡོད་རེད། ད་ལྟ་ང་ཚོ་ཧ་གོ་བསྡད་ཀྱི་རེད་བ། ག་རེ་ག་རེ་འཕོ་འགྱུར་འདྲ་པོ་ག་རེ་གཙོ་ཆེ་བ་གཉིས་གསུམ་ཞིག་བྱས་ན་ག་རེ་བྱས་ཡོད་རེད། ང་ཚོ་བོད་པའི་གི་ད་ཏུན་ཧོང་ཡིག་ཆ་དང་དེ་ནས་ལ་དྭགས་ཀྱི་རྒྱལ་རབས་ཡིན་ས་ཡོད། དེ་ཚོ་དང་ཅིག་བྱས་པ་ན་ད་ཐོག་མ་ནས་ཞང་ཞུང་མངའ་འོག་བྱས། དེའི་རྗེས་ལ་ནི་དེ་ནས་སྲོང་བཙན་སྒམ་པོའི་སྐབས་དེ་ལ་ནི་ད་བོད་ཀྱི་མངའ་འོག་ཏུ་བྱས། ཨ་ནི་དེའི་རྗེས་དེ་ལ་ནི་ད་ང་ཚོ་ནས་བོད་སིལ་བུར་འཐོར་ར། དེའི་རྗེས་དེ་ལ་ནི་དེ་ཕལ་ཆེར་ཀིརྟི་ཉི་མ་མགོན་གྱི་སྲས་གསུམ་ལ་ནི་མངའ་རིས་སྐོར་གསུམ་ད་དེ་ཆ་བགོས་བྱས་ར། དེའི་སྐབས་དེ་ལ་ནི་དེ་ནས་གུ་གེའི་རྒྱལ་པོ་བཀྲ་ཤིས་མགོན་གྱི་མངའ་འོག་ལ་བྱས། ཨ་ནི་དེའི་རྗེས་དེ་ལ་ནི་དེ་ནས་1425་དེ་བ་ལ་ནི་ད་གློ་རྒྱལ་པོ་གི་ཨ་མ་དཔལ་གྱིས་ད་དབང་སྒྱུར་བྱས་ར། 1425་དེ་བ་ལ། 25་དེ་བ་ལ། ཨ་ལས། སྤྱིར་བཏང་ནི་ཁོ་རང་གི་ད་མེས་དབོན་འདྲ་བོ་འདི་མེས་དབོན་ཤ་ར་བླ་མ་ཞུ་ཡོད། ཤ་ར་བླ་མ་གི་རྗེས་ལ་ནི་ཆོས་སྐྱོང་འབུམ་བྱས། ཆོས་སྐྱོང་འབུམ་གྱི་རྗེས་ལ་ཨ་མ་དཔལ་བྱས། 1370་ཙམ་དེ་ལ་གློ་ལ་སླེབས་ཆོག་ཅིག་རེད་ཤག་ད་དེའི་སྐབས་སུ་ཁོང་ཚོ་རྫོང་དཔོན་འདྲ་བོ་ཞིག་གནང་བྱས། གློ་གང་གུང་ཐང་མངའ་འོག་གི་དེ་ནས་རྫོང་དཔོན་འདྲ་བོ་གནང་ནས་གློ་དང་དོལ་པོ་གཉིས་ལ་ད་ཆབ་སྲིད་ཀྱི་ལས་འགན་གནང་གི་ཅིག་ཡིན་ས་རེད། དེ་ནི་1425་དེ་བ་ལ་ནི་དེ་ཨ་མ་དཔལ་གྱིས་ནི་ད་ཁོ་རང་རྒྱལ་པོ་གི་ད་མིང་ཐོག་ནས་ད་ རྒྱལ་ཕྲན་འདྲ་བོ་རེད་ད། ཁོ་རང་གི་ཆབ་སྲིད་དེ་བཙུགས་བྱས། དེ་ནས་ལོ་རྒྱལ་པོ་འདྲ་ཞིག་ཐོག་མ། ལོ་རྒྱལ་པོ་དང་པོ་དེ་ལ་མཚན་ག་ཟེར། ཨ་མ་དཔལ། ཨ་མ་དཔལ་བྱས། དེ་ནས་མར་བརྒྱུད་བྱས་ནས་ད་ན་ལོ་ཁ་ཤས་སྔོན་ལ་ལོ་རྒྱལ་པོ་དགོངས་པ་རྫོགས་སོང་། དེ་བར་དུ་ག་ཚོད་ཕྱིན་ཡོད་རེད། ད་འདི་ང་ཚོ་ནས་གྲངས་ཀ་ཏག་ཏག་ཅིག་རྒྱག་ཐུབ་མི་འདུག་ད་ཁོང་ཚོ་ནས་རྒྱལ་པོ་ཁ་ཤས་ཅིག་ནི་ང་ཚོ་ནས་ཏག་ཏག་ཞིབ་འཚོལ་བྱེད་དགོས་ཅིག་རེད་ཤག་ནས་ད་ཉེ་ཆར་ད་ལྟ་ཁོང་ཚོས་བཤད་པ་25་ནས་ཅིག་བརྩི་གི་འདུག་འདི་ནང་ལ་བྱས་ན་ད་དུང་ང་ཚོ་ནས་རྒྱལ་པོ་གཉིས་ནས་བྱེད་ཀྱི་འདུག་བྱེད་ཀྱི་འདུག་པས། འོ་འདི་བྱས་ན་27་སླེབས་འགྲོ་གི་ར། ད་དུང་ནི་རྒྱལ་པོ་ཁ་ཤས་ཅིག་རྒྱལ་པོ་ཡིན་དང་མིན་ཐག་གཅོད་བྱེད་མ་ཐུབ། ཨ་ལས། དེ་འདྲ་འདྲ་ང་རང་གིས་ད་ག་ལ་བ་རེད། ཉམས་ཞིབ་ནང་ལོགས་རེད་རེད། ད་རྒྱུས་ལོན་འདྲ་བ་ཅིག་བྱས་ཡོད་ན་ག་ད་དུང་ནི་ཁ་ཤས་ཅིག་ཅིག་བྱས་ཡོད་ན་ག་སོ། ཕལ་ཆེར་ང་ཚོ་ནི་27་འདི་ད་གསལ་པོ་འདྲ་བ་ཅིག་ཆགས་ཐུབ་ཡོད་འདུག་ད་འདི་བྱས་ད་དུང་ནི་ཁ་ཤས་ཅིག་རྒྱལ་པོ་བྱས་ཡོད་དང་མེད་ལ་ནི་ད་དུང་ཉམས་ཞིབ་བྱེད་དགོས་འདྲ་བ་ཅིག་རེད་ཤག་ལགས་སོ་ལགས་སོ་ལགས་སོ། ད་འདི་ད་སྡོམ་པའི་སྙིང་རྗེ་མོ་ཞིག་འདུག་དཀོན་མཆོག་ཧ་ལས་པ་ཞིག་འདུག་ད་དེའི་གཞུག་གུ་དེ་ལ་ཡིན་ན་ང་ཚོའི་ལེའུ་ལེ་ཚན་འདྲ་བོ་གསུམ་པ་གཅིག་གི་ནང་ལོགས་ལ་ད་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། ལུང་པ་དེ་ག་ཚོད་ཡོད་མ་ཡོད་དེ་ཚ་ཕྱི་རྒྱལ་གྱི་ཡུ་ནི་ཝར་སི་ཊི་ཡིན་ནའི་འདྲ་འདུག་ང་ཚོ་གདན་ས་ཁག་ལ་སོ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 ་གི་དགོན་པ་གྲྭ་ཚང་ཡིན་ནའི་འདྲ་འདུག་དེའི་སྐད་གྲགས་ཆེ་མ་ཆེ་དེ་དེའི་ནང་ལོགས་ལ་མཁས་པ་ག་ཚོད་བྱུང་ཤག་ཞི་བདེ་གཟེངས་རྟགས་བཞེས་མཁན་ག་ཚོད་བྱུང་ཤག་ཡུ་ནི་ཝར་སི་ཊི་དེ་ཚོ་དེ་ཡི་ཞུ་འགྲོ་ཤག་གི་འདུག་ཁོ་ཚོ་གི་ནང་ལོགས་ལ་ཚན་རིག་པ་ག་ཚོད་བྱུང་ཤག་ཁོ་ཚོ་གི་ནང་ལོགས་ལ་ཨ་ནི་ད་ང་ཚོ་དགེ་ལུགས་པ་འདྲ་ཅིག་ན་དགའ་ལྡན་ཁྲི་པ་ག་ཚོད་བྱུང་ཤག་རེད་བ། ད་འདི་ཞུ་ཅིག་ད་དཔེ་དགའ་ལྡན་ཁྲི་པ་བྱུང་ཤག་ཟེར་ནས་ཞུ་བརྩི་དགོས་རེད་བ། དེ་ནང་བཞིན་བྱས་ནས་ལུང་པ་གཅིག་གི་ནང་ལོགས་ལ་ཡང་དཔེར་ན་ཆ་བཞག་གི་ཡིན་ན་ལི་ཐང་དེ་ཚོ་ཡང་དཔེ་རྫིག་པོ་ཞེ་པོ་ཅིག་རེད་བ། སྐྱབས་མགོན་ཅིག་ཟེར་ཅིག་གཞན་པ་ཅིག་ཡོད་རེད། དེ་ལབ་མི་དགོས་བྱས་ཟེར་མི་རུང་པའི་སྐྱབས་མགོན་འཁྲུངས་ས་རེད་ཡིན་ན་ཅིག་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་འཁྲུངས་ས་ཡིན་ཟེར་བྱས་ནས། ཅིག་བྱས་ཨ་ནི་ག་ན་ག་ད་མོན་ལྟ་བུ་ཡིན་པ་ཡིན་ནི། The birthplace of Sixth Dalai Lama ཟེར་ནས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་སོ་སོ་སོ། དེ་འདྲ་ཡིན་པ་ནང་བཞིན་བྱས་ནས་ད་བློ་གི་ནང་ལོགས་ལ་ད་ངོམ་དགོས་ཀྱི་ཡོད་ན་ད་སྔོན་མ་སྔོན་མ་ལ་ཚན་རིག་པ་ནི་ཡོད་མ་རེད་བ། ང་ཚོ་བོད་གཅིག་གི་ལུང་པ་ཆ་ཚང་ནང་ལོགས་ལ་ཚན་རིག་པ་ཟེར་ཡ་འདྲ་པོ་དང་དེ་འདྲ་ཞེ་དྲག་ཡོད། ད་ང་ཚོ་ལ་ཡོད་ན་མེད་ན་དེ་མཁས་ཤིང་གྲུབ་པའི་དབང་ཕྱུག་བླ་མ་ཡག་པོ་དེ་འདྲ་བྱོན་ཡོད་དེ་རེད་བ། ད་འདི་ནང་ལོགས་ལ་ད་བྱས་ན་བློ་གི་ནང་ལོགས་ལ་བླ་མ་གྲགས་ཆེ་བ་དེ་འདྲ་ག་སུ་སུ་བྱུང་ཡོད་རེད། མི་ཚང་མས་ཧ་གོ་བསྡད་ཡ་དེ་འདྲ། རེད། ད་ཚང་མ་གི་ཧ་གོ་བསྡད་ཅིག་ད་ལྟ་བོན་པོ་དང་ས་སྐྱ་གཉིས་ཆ་གི་ད་སྙན་བརྒྱུད་ཀྱི་བདག་པོ་ཡིན་དེ་མ་རོང་སྒོམ་པ་ཞུ་གི་ཞིག་ས་སྐྱ་ཀུན་དགའ་སྙིང་པོའི་སློབ་མ་ཡིན་པ་བྱས། བོན་པོ་སོགས་ཁོང་ཚོ་གི་སྙན་བརྒྱུད་བདག་པོ་ཡིན་ཟེར་ད་དེ་སྐད་གྲགས་ཆེན་པོ་ཅིག་འདི་བརྩི་གི་ཡོད་རེད། མཚན། རོང་སྒོམ་པ་ཞུ་གི་རེད། རོང་སྒོམ་པ། ལགས་སོ། རོང་སྒོམ་པ། དེ་ནས་འདིའི་རྗེས་ལ་གློ་བོ་ལོ་ཙཱ་བ་ཤེས་རབ་རིག་འཛིན། ས་སྐྱ་པཎྜི་ཏ་གི་སློབ་མ་ཡིན་པ་བྱས། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་བླ་མ་རེད། ཨ་ནི་ཁོང་ནི་ད་གཙོ་བོ་ནི་གཤིན་རྗེ་གཤེད་དམར་གྱི་ཅིག་བསྒྱུར་དེ་ཚོ་བྱས། འོ་དེ་འདྲ་བྱས་ནས་ཤུགས་ཆེན་པོ་ད་ཁོང་མཁས་པ་གཅིག་ཁོང་རེད། དེ་ནས་ད་དེའི་རྗེས་ལ་དེ་ནས་ད་ནང་མཁས་པ་ད་གཙོ་བོ་གཅིག་དེ་རེད། ད་གློ་མཁན་ཆེན་བྱས། གློ་མཁན་ཆེན་ཡོངས་གྲགས་བྱས། ད་ཡོངས་གྲགས་བྱས། དེ་ནས་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་ཞུ་ཡི་ངོར་ཆེན་ཀུན་དགའ་བཟང་པོའི་སློབ་མ་སྐད་གྲགས་ཆེན་པོ་ཞིག་འདུག་ལགས་སོ། དེ་ནས་པཎ་ཆེན་བྱམས་པ་གླིང་པ་དང་དེ་ནས་ཆོས་རྗེ་ཀུན་དགའ་མཆོག་གྲུབ། ཁོང་ཚོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་སློབ་མ་རེད་ཤག་ལགས་སོ། དེ་ནས་ད་སྐད་གྲགས་ཆེ་ངོ་མ་གཅིག་གློ་མཁན་ཆེན་ད་སྤྱི་ཡོངས་ལ་གྲགས་བསྡད་པ་གཅིག་གློ་མཁན་ཆེན་རེད། དེ་ནས་གཅིག་ནི་རྗེ་བཙུན་ཀུན་དགའ་གྲོལ་མཆོག་རེད། ད་སྐད་གྲགས་ཆེ་ག་ལ་བ་རེད། ད་སྤྱི་ལ་གྲགས་བསྡད་པའི་གི་སྐད་གྲགས་ཆེ་གཅིག་གཅིག་ནི་ཁོང་གི་ཚ་བོ་ཀུན་དགའ་དཔལ་བཟང་ཞུ་ཡི་ཁོང་ཇོ་ནང་པའི་གདན་རབས། ཀུན་དགའ་གྲོལ་མཆོག་གི་རྗེས་ལ་རེད། 25པ་26པ་ཡིན་ས་ཡོད། འོ་དེ་འདྲའི་ནང་ཚེ། དེ་ན་ད་སྤྱི་ལ་གྲགས་བསྡད་པའི་མཁས་པ་ཏོག་ཁྱབ་ཆེ་འདྲ་བོ་ཅིག་ཁོང་རྣམ་པ་ཚོ་རེད་འདུག་དེ་ནས་གཅིག་དེ་ར་མངའ་རིས་པཎ་ཆེན་བྱས། མངའ་རིས་པཎ་ཆེན་གྱི་རྒྱལ་པོ་བྱས། མངའ་རིས་པཎ་ཆེན་གྱི་གཅུང་ལེགས་ལྡན་དུས་གསུམ་བྱས། དེ་བྱང་གཏེར་གྱི་བླ་བརྒྱུད་ནང་ལ་ཅིག་འདུག་འདི་བྱས། དེ་གཅིག་ནས་ཁོང་ཡོད་རེད། འབྲས་ཡུལ་སྐྱེད་ཚལ་བ་འཇམ་དབྱངས་ཀུན་དགའ་ཆོས་བཟང་། ཁོང་ནས་ག་ས་གློ་རྒྱལ་པོ་གཉིས་པ་དེ་གི་1450་དེ་བ་ལ་ནས་གློ་ནས་བོད་ལ། གློ་ནང་གི་སྤུ་གུ་300་ཙམ་དེ་བོད་ལ་ནས་སློབ་སྦྱོང་ལ་བཏང་། ཨ་ནི་དེའི་ནང་ནས་ད་མཁས་པ་གྲགས་ཆེ་ཤོས་དེ་ཁོང་རེད། དེ་ནས་ཇོ་ནང་གི་ག་ས་འབྲས་ཡུལ་སྐྱེད་ཚལ་གྱི་གདན་ས་འཛིན་བྱས་ལོ་1470་ག་ཚོད་འགྲོ། འོ་དེ་འདྲས་ཅིག་ནས་ད་1503་ལོ་17་18་ཅིག་འདི་འདྲས་གདན་ས་འཛིན་བྱས་ད། གློ་གི་མཁས་པ། ཁོང་གློ་རང་ལ་མཛད་པ་རྒྱ་ཆེན་པོ་བསྐྱངས་གནང་མི་འདུག་ད་ཡིན་ན་ཡང་བོད་ལ་ནི་ད་དཔེ་མཛད་པ་རྒྱ་ཆེན་པོ་བསྐྱངས་གནང་ཡོད་ར། ལགས་རེད། འདི་འདྲས་དེ་རེད། ད་ནི་གློ་ནི་ག་ལ་བོད་ལ་མཛད་པ་བསྐྱངས་མཁན་ཤུགས་ཆེ་ཡོད་ཅིག་ད་ལྟ་མངའ་རིས་པཎ་ཆེན་རེད། ད་ལྟ་ང་ཚོ་རྡོ་རྗེ་བྲག་གི་གདན་ས་འཛིན་ཡོད་ར། ད་ནི་རྗེ་བཙུན་ཀུན་དགའ་གྲོལ་ད་ཇོ་ནང་གི་གདན་ས་འཛིན་བྱས་ཇོ་ནང་ལ་ད་བསྟན་པ་རྒྱ་ཆེན་པོ་སྤེལ་གནང་ཡོད་ར། འོ་དེ་འདྲས་ཅིག་ནི་ད་མཁས་པ་ཁོང་རྣམ་པ་ཚོ་ད་ཡོངས་གྲགས་གྲགས་བསྡད་པའི་མཁས་པ་བྱས། དེའི་ཕྱིས་སུ་ནི་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ད་ཐོག་མ་ནི་ས་སྐྱ་རང་རེད་ཤག་ད་ཕྱིས་སུ་ནི་ད་འབྲུག་པའི་ག་ས་བཀའ་བརྒྱུད་ཀྱི་བླ་མ་འདི་འཕྲད་བྱས་དེ་ནས་ཉམས་ལེན་གནང་བྱས་གྲུབ་པ་ཐོབ་པའི་ད་གློ་སྨད་ལ་ནས་རྗེ་བཙུན་བསྟན་འཛིན་རས་པ་ཞུ་ཡི་རེད། གཅིག་བྱས་གཅིག་ནས་བླ་མ་ཀུན་བཟང་འཇའ་ལུས་ཞུ་ཡི། ཁོང་རྣམ་པ་གཉིས་བྱས། འོ་འདི་འདྲ་བྱས་ནས་ད་ཁོང་རྣམ་པ་ཚོ་གི་རྣམ་ཐར་ད་ངོ་མཚར་ཆེན་པོ་འདྲ་བ་ཅིག་ཡོད་རེད། ལགས་སོ་ལགས་སོ། ད་མཁས་པ་མང་པོ་དེ་འདྲ་བྱུང་ཡོད་དུས་ཙམ་པ་ལ་ད་ང་ཚོ་འདི་ཡང་ཅིག་བལྟ་དགོས་རེད་བ། ཅིག་གི་ཆོས་བརྒྱུད་སོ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 ་ག་འདྲ་ག་འདྲ་བྱུང་ཤག་དེ་ཡང་ལོ་རྒྱུས་དང་ཅིག་འབྲེལ་བ་ཅིག་འདུག་ག་ད་སྔོན་མ་སྔོན་མ་ནས་ད་ལྟ་དཔེར་ན་ངས་འདུག་སེ་ལྟ་འོང་དུས་ཙམ་པ་ལ་ཁ་སང་འདི་བ་ལ་ངོ་ཤེས་པ་དེ་འདྲ་ཐུག་དུས་གློ་བོ་ནང་ལ་མང་པོ་ཅིག་ས་སྐྱ་རེད་འདུག་ག་རེད་བ། དེ་ནས་ཆོས་བརྒྱུད་ག་རེ་ག་རེ་གཙོ་ཆེ་བ་ག་རེ་ག་རེ་ཡོད་རེད་དེ་ནང་ལོགས་ལ། ད་གཙོ་བོ་དེ་ནི་ངོར་ཆེན་ཀུན་དགའ་བཟང་པོ་ཐེངས་གསུམ་གློ་ལ་ཕེབས་གནང་ཡོད་ར། ལགས་སོ། དེ་ནི་གློ་ལ་ཕེབས་གནང་བྱས་དེ་ནི་བཀའ་བརྒྱུད་དེ་ཚོ་བཞེངས་ཡ་རེད། དགོན་པ་བཞེངས་ཡ་རེད། བཤད་གྲྭ་བཞེངས་ཡ་རེད། འདི་འདྲ་ཟེར་བཀའ་བརྒྱུད་ལ་བསམ་བཏང་ན་གསེར་བྲིས་ཀྱི་བཀའ་བརྒྱུད་གསུམ་བཞེངས་གནང་འདུག་ད་གཅིག་ནི་ངོར་ལ་ནི་ཕུལ་ད། གསེར་བྲིས་བཀའ་བརྒྱུད་གཉིས་ད་ལྟ་གློ་རང་ལ་ཡོད་རེད། ད་དེ་ཚོ་བསམ་བློ་བཏང་ན་བལ་ཡུལ་ནང་ལ་ད་གསེར་བྲིས་ཀྱི་བཀའ་བརྒྱུད་ཆ་ཚང་བ་ཡོད་ཀྱོག་ཕལ་ཆེར་གློ་ལ་མ་གཏོགས་ཡོད་མ་རེད། བལ་ཡུལ་གྱི་ནང་ལ་ཡོད་ངས་བསམ་བློ་བཏང་ན། ལགས་སོ་ལགས་སོ། ད་དེ་ཚོ་དཔེ་དགོངས་དག་ཆེན་པོ་ར། རེད་རེད་རེད། དེ་ནས་དེ་ཆ་གཉིས་ཐམ་པ་ཡོད། གཅིག་སྨོན་ཐང་ལ་ཡོད་རེད། གཅིག་རྫ་རང་ལ་ཡོད་རེད། ལགས་སོ། འོ་དེ་ནས་བྱས་ནས་ད་ངོར་ཆེན་ཀུན་དགའ་བཟང་པོ་ཕེབས་ནས་བཟུང་དེ་ནས་དེ་ས་སྐྱ་གི་བསྟན་པ་དེ་ཤུགས་ཆེ་ཤོས་ཅིག་དེའི་སྐབས་སུ་དར། ལགས་སོ་ལགས་སོ། དེ་ནས་ཕྱིས་སུ་ནས་དེ་ནས་དང་རྗེ་བཙུན་བསྟན་འཛིན་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཕེབས་ཡོད་ར། ཁོང་གི་སྐབས་དེ་དང་དེ་ནས་རྗེ་བཙུན་བསྟན་འཛིན་རས་པ་དང་བླ་མ་ཀུན་བཟང་ཞབས་ལའི་སྐབས་དེ་ལ་དེ་ནས་རྙིང་མ་དང་ཡང་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་ཡང་ཏོག་ཙམ་ཡིན་ས་རེད། ལགས་སོ། ད་ངོར་ཆེན་མ་ཕེབས་སྔོན་ལ་ནས་ས་སྐྱ་བྱས་བོན་པོ་བྱས་དེ་ནས་རྙིང་མ་དང་ད་དེ་ཚོ་ཆ་ཚང་ནི་ག་ལོག་རེད་ད། དེ་ཡོད་བསྡད་པ་ཅིག་ཡོད་བསྡད་པ་ཅིག་ཡིན་ས་རེད། ལགས་སོ་ལགས་སོ། ད་འདི་ཅིག་ག་རེ་ཟེར་དགོས་རེད། ངས་འདི་མི་འབོར་གྱི་ནང་ལོགས་ནས་མང་ཆེ་བ་འདྲ་པོ་ཅིག་ད་ལྟ་ས་སྐྱའི་ཆོས་བརྒྱུད་མང་པོ་ཡོད་རེད་པས་འདི་ནང་། ད་ད་ལྟ་མང་ཆེ་དེ་ས་སྐྱ་རང་ཅིག་བྱས་ཙང་ག་ཡིན་ཟེར་ན་ང་ཚོ་བོད་ཀྱི་མོན་གྷོ་ལ་ས་སྐྱ་དགོན་པ་ཡོད་རེད་བ། རེད་རེད། བརྩེ་ཆེན་མདོ་སྔགས་ཆོས་གླིང་ང་ཚོ་ཁྱིམ་མཚེས་རེད། དེ་ནང་ལོགས་ལ་མང་ཆེ་བ་དེ་གློ་བ་དེ་ས་སྐྱ་དགོན་པ་ནང་ལ་ཡོད་རེད། དེ་ཁོ་ཚོ་གིས་འོ་དེ་འདྲ་ཟེར་གྱི་འདུག་ལགས་སོ། ད་མཁས་གྲུབ་རིམ་བྱོན་མང་པོ་ཅིག་དེ་འདྲ་བྱུང་ཡོད་རེད། ད་དེ་འདྲའི་ནང་ལོགས་ནས་ད་ང་ཚོ་ཨ་ཅང་ཅང་དགོན་པ་ཡང་མང་པོ་ད་ཁྱེད་རང་གི་ལེ་ཚན་བཞི་པ་དེའི་ནང་ལོགས་ལ་དགོན་སྡེ་ཁག་ཆ་ཚང་གི་ལོ་རྒྱུས་ཤིག་འདུག་ག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དགོན་སྡེ་ཁག་ཅིག་ག་རེ་ཟེར་གྲགས་ཆེ་བ་དེ་འདྲའི་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡང་འགྲོ་ས་འདྲ་བོ་ཡང་མིན་ན་ཅིག་བཤད་སྒྲུབ་སྔོན་མ་བཤད་སྒྲུབ་ཀྱི་བསྟན་པ་ཤུགས་ཆེན་པོ་དར་ས་གི་དགོན་པ་གཙོ་ཆེ་བ་ཆེ་བ་ག་རེ་ག་རེ་ཡོད་རེད། ཁ་སང་སྔོན་མ་ཁྱེད་རང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དུས་དེ་ནས་ཡང་རྒྱལ་སྒོ་ནས་བཟུང་སྟེ་ཡི་གེ་ཡར་བར་དུ་ལ་དགོན་པ་ཆ་ཚང་གི་དེ་པར་འདུག་བ། རེད་རེད། འདུག་དེ་ངས་དེ་ཡིན་ན་ཡང་བློ་ལ་ཞེ་དྲག་ཉར་ཐུབ་མ་སོང་། ལགས་རེད། ད་སྤྱིར་བཏང་ནི་ག་ས་དགོན་པ་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་གློ་དགེ་དཀར་དགོན་པ་རེད། ད་འདིར་བཤད་སྒྲུབ་ཀྱི་དེ་སོང་ད་ད་ཡོད་ས་མ་རེད། ཡིན་ནའི་གློ་དགེ་དཀར་དེ་གུ་རུ་རིན་པོ་ཆེ་དགེ་དཀར་བྱས་གློ་དགེ་དཀར་དགོན་པ། ལགས་སོ། ད་དེ་ཡི་པད་མ་ཁ་བཏང་ན་གསལ་བོ་འདྲ་བོ་ཅིག་རེད། བསམ་ཡས་མ་བཞེངས་སྔོན་ལ་ནས་དེ་ནས་གློ་དགེ་དཀར་དགོན་པ་བཞེངས་ནས་ད་བསམ་ཡས་ཀྱི་བར་ཆད་ཞི་བའི་ཆེད་དུ། ད་འདི་ནི་པད་མ་བཀའ་ཐང་ནང་དཔེ་གསལ་བོ་ཡོད་རེད། ད་དགོན་པ་རྙིང་ཤོས་འདྲ་བོ་དང་ད་ནེ་པཱལ་གྱི་ནང་ལ་ཁྱབ་ཆེ་ཤོས་འདྲ་བོ་ཅིག་ལབ་པ་རེད། ད་འདི་གློ་དགེ་དཀར་དགོན་པ་དེ་ཆགས་བསྡད་རེད། ད་དེ་ལ་འདྲ་བོ་ན་ད་ལྟ་གཏེར་སྟོན་ཀུན་གྱི་ཐོག་མ་སངས་རྒྱས་བླ་མ། འདི་གི་གཏེར་བཞེས་ས་དེ་ག་ས་གློ་དགེ་དཀར་ནས་རེད། ཁོང་ཡང་གློ་འཁྲུངས་ས་དང་གཅིག་དེ་ཡང་གློ་རང་གློ་དགེ་དཀར་རང་ལ་རེད། ཁོང་གི་གཏེར་བཞེས་ས་དེ་ཡང་ནི་གློ་དགེ་དཀར་རང་ལ་རེད། ད་གཏེར་ཐམས་ཅད་ཀྱི་ཐོག་མ་བཞེས་ཀྱི་དེ་གཏེར་སྟོན་ཐོག་མ་དེ་ཁོང་ཡི་ཆགས་བསྡད་ཡོད་ས་རེད། ནི་ཁ་སང་ཉེ་ཆར་ང་ཡི་ག་ས་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཇལ་གྱི་གོ་སྐབས་རག་སོང་། འདི་ག་ས་ཁོང་གིས་གསུངས་ཡོད་འདུག་ཁོང་གློ་ལ་ཕེབས་ཡས་ཀྱི་འདོད་པ་ཤུགས་ཆེ་ཤོས་ཡོང་མཁན་དེ་ད་གུ་རུ་རིན་པོ་ཆེ་གི་གནས་གློ་དགེ་དཀར་དེ་དང་དེ་ནས་གཏེར་སྟོན་སངས་རྒྱས་བླ་མ་གི་གཏེར་ནས་བཞེས་པའི་རྒྱུ་མཚན་གྱིས་ད་ཁོང་དེ་ལ་ཕེབས་འདོད་ཡོད་པ་དང་དེ་ནས་གཏེར་སྟོན་སངས་རྒྱས་བླ་མ་གིས་བཞེས་པའི་གཏེར་རྩ་གསུམ་དྲིལ་བུ་ལབ་ཡས་དེ་ད་ལྟ་ཡང་ད་རྫོང་གསར་མཁྱེན་བརྩེ་བླ་བྲང་ལ་ནས་དེ་ནས་ལོ་རྟག་པར་ཅིག་འདི་གི་ནས་སྒྲུབ་མཆོད་རང་ཅིག་ཚུགས་ཀྱི་ཡོད་ཅེས་ནས་གསུངས་ཡོད་འདུག་ད་དེ་ཅིག་དེའི་རྗེས་ལ་ཡང་གཏེར་སྟོན་སངས་རྒྱས་འབར་ཞུ་ཡས་ཅིག་ཡང་ཁོང་གིས་ཁོ་རང་གི་མི་རྒྱུད་དེ་རང་རེད། ཁོང་གིས་ནས་གཏེར་བཞེས་བྱས་ད་དགོན་པ་ཐང་ད་བྱིན་རླབས་ཆེ་ཤོས་འདྲ་བོ་ཅིག་དང་ད་ཁྱབ་ཆེ་ཤོས་དང་སྐད་གྲགས་ཆེ་ཤོས་འདྲ་བོ་དེ་དེ་ག་ས་གློ་དགེ་དཀར་དགོན་པ་རེད། ད་བཤད་སྒྲུབ་ཀྱི་དེ་ཆེ་ཤོས་འདྲ་བོ་དེ་ད་ན་བཅོམ་ལྡན་རིག་པའི་རལ་གྲི་གི་སློབ་མ་ཡིན་པ་སྐྱི་སྟོན་པ་འཇམ་དབྱངས་གྲགས་པ་ཞུ་མཁན་ཁོང་ནས་གློ་ལ་ཕེབས་བྱས། དེ་འདིའི་བཞུགས་ས་དེ་བསམ་རྫོང་ལབ་ས་ཅིག་ཡོད་རེད། དེ་ལ་ནི་དགོན་པ་ད་ལྟ་ཞིག་གསོ་ལ་རྒྱ་ཆེན་པོ་འདུག་ད་དེ་ལ་ནི་ཁོང་གིས་ནི་ཡང་མཚན་ཉིད་རྒྱ་ཆེན་པོ་གནང་ཡིན་ས་རེད། ལོ་ཁ་ཤས་ཤིག་ད་ལྟ་ང་ཚོ་ནི་དོལ་པོ་པ་ཤེས་རབ་རྒྱལ་མཚན་ཁོང་གློ་ལ་ལོ་གཉིས་ཙམ་བཞུགས་ནས་སློབ་སྦྱོང་གནང་ས་འདྲ་བ་བྱས་དེ་ཆགས་བསྡད་ད། ད་འདི་ནི་དོལ་པོ་པ་དང་ཁོང་གི་སྐབས་དེ་ལ་ནི་ཕལ་ཆེར་ཏོག་ག་ལོ་རེད། བཤད་སྒྲུབ་ཀྱི་བསྟི་གནས་ལ་ཏོག་རྒྱ་ཆེན་པོ་འདྲ་བྱུང་ས་ཅིག་བསྟན་ས་རེད། ལགས་ལགས། ད་ཅིག་འདུལ་བའི་བསྟན་པ་བསམ་བཏང་ན་ད་ལྟ་སྟེང་ཆེན་དགོན་པ་ལབ་ཡས་ཅིག་ད་ས་ཆ་དེ་ངོས་བཟུང་ཐུབ་ཀྱི་མི་འདུག་དགོན་པ་དེ། དེ་འདི་ནི་ད་ལྟ་ང་ཚོ་ནི་ག་ས་ཞང་ཞུང་བ་རྒྱལ་བ་ཤེས་རབ་ཀྱིས་བཞེངས་གནང་བྱས། ད་སྟོད་འདུལ་གྱི་ཐོག་མ་འདྲ་བོ་དགོན་པའི་གྲས་ནས་དེ་ནི་གཅིག་དེ་སྟེང་ཆེན་དགོན་པ་དེ་རེད་ཤག་དེ་ དེ་ནས་དགོན་པ་བསམ་གྲུབ་གླིང་དེ་ལ་ད་ལོ་ལོ་ཙཱ་ཤ་ར་རིན་ཆེན་དང་ཁོང་རྣམ་པ་ཚོ་བཞུགས་འདུག་ད་བཤེས་གཉེན་གྱི་རྒྱ་ཆེན་པོ་ག་འདྲས་བྱུང་བ་དེ་དམིགས་བསལ་ཅིག་བྱུང་མ་སོང་། ད་ངོར་ཆེན་ཕེབས་ནས་བཟུང་ད་བཤེས་གཉེན་བསྟན་པ་རྒྱ་ཆེ་ཤོས་དེ་རྣམ་རྒྱལ་དགོན་པ་རེད། དེ་ནས་ད་ལྟ་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་ཁུ་བོ་ཡིན་པ་བཅས་ཁོང་གིས་ནི་ད་ལྟ་ཕུར་པ་དགོན་པ་ལ་ནི་ད་ཡང་མཚན་ཉིད་དཔེ་རྒྱ་ཆེན་པོ་གནང་བྱས་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་སློབ་གཉེར་བྱེད་ས་གཙོ་བོ་འདྲ་བོ་ཅིག་འདི་ག་ས་ཕུར་པ་དགོན་པ་དེ་ལ་རེད། དེ་ནས་བྱམས་པ་བཤད་སྒྲུབ་གླིང་ཞུ་ཡི་དེ་ལ་ནི་ད་པཎ་ཆེན་བྱམས་པ་གླིང་པ་དང་པཎ་ཆེན་ཚུལ་ཁྲིམས་རྒྱལ་མཚན་དང་བློ་ཁྱིམ་ཁོང་རྣམ་པ་སོགས་ཀྱིས་མཚན་ཉིད་རྒྱ་ཆེན་པོ་གནང་བྱས་ཡང་དེ་ལ་བཤེས་གཉེན་རྒྱ་ཆེན་པོ་བྱུང་འདུག་དེ་ནས་གཅིག་ནི་བྲག་དཀར་ཐེག་ཆེན་གླིང་། འདི་ལ་ནི་ད་གུ་གེ་པཎ་ཆེན་གྲགས་པ་རྒྱལ་མཚན་དང་ངོར་ཆེན་དང་། ད་ཁོང་རྣམ་པ་ཚོ་གིས་ནི་མཚན་ཉིད་རྒྱ་ཆེན་པོ་གནང་བྱས། ད་གང་ལྟར་མཁས་གྲུབ་རྣམ་པ་ཚོ་གིས་ད་འདི་ཐོས་བསམ་བྱེད་ས་དང་། ལྟེ་བ་ངོ་མ་འགྲོ་བ་དེ་ད་དགོན་པ་འདི་ཚོ་ཡིན་ས་རེད། ལགས་སོ་ལགས་སོ་ལགས་སོ། ཧ་ལས་པ་རེད་ཤག་ད་དེ་འདྲ་བྱས་ནས་ཁྱེད་རང་གིས་འདི་ནང་ལ་ལེའུ་བཞི། འདི་ལེ་ཚན་འདྲ་བོ་བཞི་བྱས་ནས་འོག་ལ་དཔྱད་གཞི་ཡིག་ཆ་དེ་ཚོ་ཡང་དཔེ་མང་པོ་བཀོད་གནང་འདུག་ད་ང་ནི་ལོ་རྒྱུས་ང་ལ་དབྱིངས་ཡོད་ཆུང་ཆུང་སྒང་ལ་ཡིན་ནའི་ད་སྐད་ཡིག་བསླབ་བྱས་བསྡད་དུས་ལོ་རྒྱུས་ཞེ་དྲག་ཞེ་དྲག་ཆ་རྒྱུས་ཞེ་དྲག་ཆེན་པོ་མེད། ད་གང་ལྟར་འདིའི་བརྒྱུད་ནས་ཡང་མང་པོ་དཔེ་ཤེས་སོང་། ད་འདི་འདྲའི་བར་དུ་འགྲོ་ཚར་དུས་ཙམ་པ་ལ་ད་ང་ཚོ་ཚང་མ་གཅིག་པ་རེད། ང་ཚོའི་གི་དེ་འདི་ད་ལྟའི་དུས་ཚོད་ལ་ད་གལ་ཆེ་ཤོས་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་ལ་དཔེར་ན་ཆ་བཞག་གི་ཡིན་ན་ད་ང་ཚོའི་ད་ཅིག་ལུང་པ་སོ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 ་ལ་མར་འགྲོ་ཡོང་དུས་ཙམ་པ་ལ་ད་ལྟའི་དུས་ཚོད་ལ་ད་ཅིག་རྩོམ་པ་པོ་སྐད་གྲགས་ཆེན་པོ། ཚན་རིག་པ་སྐད་གྲགས་ཆེན་པོ། འཕྲུལ་ལས་པ་སྐད་གྲགས་ཆེན་པོ། ཨ་ཅང་ཅང་ཁེ་ལས་པ་ཨོན་ཊར་པི་ནར་ཚོང་པ་སྐད་གྲགས་ཆེན་པོ། དེ་ཚོ་དཔེ་གལ་ཆེན་པོ་འདུག་བ། རེད་བ། ལུང་པ་གཅིག་ཡར་རྒྱས་འགྲོ་ཡ་ལ་ད་སྔོན་མ་གི་འདི་ཡོད་རེད་ཟེར་ཡ་བྱུང་བ། རེད། ད་ཅི་དོན་གྲུབ་རྒྱལ་གྱི་དེ་ཚོ་གི་ཡང་དང་དེ་ཚོ་གི་ལབ་ཡོད་རེད་བ། ཅི་སྔོན་མའི་གི་སྐད་གྲགས་ཆེན་པོ་དེ་གི་ད་ལྟའི་ཚབ་བྱེད་ཐུབ་ཀྱི་མ་རེད། ད་ལྟ་ད་ལྟ་ལ་དཔག་པའི་དགོས་རེད་ཟེར་ཡ་བྱུང་བ་རེད་བ། ད་ལྟའི་དུས་ཚོད་ལ་ཁྱེད་རང་གི་གློ་བོའི་ནང་ལོགས་ལ་ཅི་རི་མོ་བ། སྒྱུ་རྩལ་བ། འཁྲབ་སྟོན་པ། ཚོང་པ། ཚན་རིག་པ། སྨན་པ། ད་ཅིག་གྲགས་ཅན་མི་སྣ་བརྗོད་རོགས། གཞས་པ། གཞས་མ། ཅིག་ཨོ་ཙི་ཡ་ཡོང་ཡ་གི་རེ་བ་འདུག་ཨེ། ཡང་དེ་འདྲའི་སྒང་ལ་བལྟས་ཚེ་ཡང་དགོངས་པ་བཞེས་དགོས་ཡ་འདྲ་བ་འདུག་ད་སྤྱིར་བཏང་ནི་ད་དགོན་པ་ཁག་ནས་བཤད་གྲྭ་ལ་སློབ་སྦྱོང་གནང་བྱས། ད་དེ་ཚོའི་ཐོག་ལ་བསམ་བཏང་ན་ད་མ་འོངས་པ་ནི་དངོས་གནས་ཁོ་རང་ནས་མཁས་པ། དངོས་གནས་ཁོ་རང་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་ད་ཕལ་ཆེར་མ་འོངས་པ་ལོ་ཁ་ཤས་རྗེས་ལ་སླེབས་ཐུབ་ས་རེད་བསམ་བསམ་དེ་འདྲའི་ད་དུང་མུ་མཐུད་ནས་སློབ་སྦྱོང་ད་ལྟ་སློབ་སྦྱོང་གནང་བ་ནང་བཞིན་བྱས་པ་ཡིན་ན་དངོས་གནས་ཁོ་རང་ད་ཁ་ཤས་སླེབས་ཐུབ་ས་རེད་བསམ་བསམ་འདྲ་བོ་འདུག་ད་མི་སྐྱའི་སྤྱི་ཚོགས་ནང་ལ་ད་ལྟ་འདི་འདྲའི་ཅིག་སླེབས་ས་རེད་བསམ་བསམ་འདྲ་བོ་འདུག་གཅིག་བྱས་ན་ངས་མི་སྐྱའི་གི་ད་མཉམ་པོ་ཞེ་དྲག་ཤེས་མེད་དུས་ཙང་ནས་རྒྱུས་ལོན་བྱེད་ཐུབ་ཡོད་ཀྱི་མ་རེད། རེད། འདི་ཡིན་དུས་ཙང་ནས་ད་ལྟ་དམིགས་བསལ་འདྲ་བོ་ཅིག་ཞེ་པོ་ཞེ་པོ་ཅིག་བྱུང་མ་སོང་། ད་གཞས་པ་དང་གཞས་མ་དང་དེ་ཚོའི་གྲས་ལ་ད་ལྟ་ནས་དམིགས་བསལ་འདྲ་བོ་ཞེ་དྲག་ཅིག་མི་འདུག་ད་ཡིན་ན་ཡང་ད་དགོན་པ་ཁག་ནས་སློབ་སྦྱོང་གནང་རྒྱུ་ད་བོད་པའི་གི་ད་ག་ཆོས་དང་རིག་གཞུང་དེ་ཚོ་ཐོག་སློབ་སྦྱོང་གནང་རྒྱུ་དེ་ཚོ་ཡི་ནང་ནས་ཕལ་ཆེར་ཕལ་ཆེར་མ་འོངས་པ་ཡང་ད་དངོས་གནས་ཁོ་རང་ང་ཚོ་ལོ་ལ་མཁས་པ་དེ་འདྲ་ཅིག་ཡོད་ད་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་སྤོབས་པ་སྐྱེས་ད་དེ་ནས་བརྒྱ་ཆ་100་ལོ་ཁ་ཤས་རིང་ལ་ད་དུང་མུ་མཐུད་ནས་སློབ་སྦྱོང་གནང་བ་ཡིན་ན་བརྒྱ་ཆ་100་ཁོ་རང་སླེབས་ཐུབ་ས་རེད་བསམ་བསམ་དེ་འདྲའི་ད་ང་ཚོ་གི་རེ་བ་བཅོལ་ས་དང་ཡིད་ཆེས་བྱེད་ས་དེ་འདྲའི་མང་པོ་འདུག་ལགས་རེད་ལགས་རེད། དཔེ་ཡག་པོ་རེད། ད་གཞན་དག་དེ་ཚོ་ནི་ད་ངས་ད་ལྟ་དམིགས་བསལ་དུ་ཞུ་ཞིག་ཞུ་ཁག་པོ་འདུག་བྱས་ཙང་གང་ཟེར་སྤྱིར་བཏང་ནི་མི་སྐྱ་ལ་ནི་གྲྭ་པ་ལ་གོ་སྐབས་ཡག་པོ་ཅིག་ག་རག་ན་ཁོང་ཚོ་རྒྱ་གར་དང་བལ་ཡུལ་དེ་དགོན་པ་ལ་འགྲོ། ལགས་རེད། འདི་གི་སློབ་སྦྱོང་བྱེད་གོ་སྐབས་ཅིག་ཡག་རག་ཡོད་རེད། རེད། མི་སྐྱ་ཚོ་དེ་ལུང་ཁུག་ད་ས་ས་ཡག་མོ་འདྲ་བོ་ཡིན་དུས་ཙང་ནི་དེ་འདི་གི་ནི་སློབ་སྦྱོང་བྱ་ཡག་གི་གོ་སྐབས་དེ་ནི་ཞེ་པོ་ཞིག་རག་ཡོད་མ་རེད། ཁོང་ཚོ་ལ་མང་ཆེ་ང་ཚོ་ལོ་ཚད་འདྲ་བོ་ཚང་མ་བཏང་བ་ན་མང་ཆེ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཁོ་རག་ཡོད་མ་རེད། སློབ་གྲྭ་འགྲིམ་ཡག་རག་ཡོད་མ་རེད། ལགས་རེད། ད་འདི་གི་ཀྱང་ནི་ཡང་ང་ཚོ་ག་ལ་བ་རེད། ཁོང་ཚོ་གི་འཇོན་མི་འདུག་བྱེད་མི་འདུག་ལབ་དེ་ཡོད་ད་ཡོད་མ་རེད། ད་ད་ནི་ཁོང་ཚོ་མང་པོ་ཅིག་ད་སློབ་སྦྱོང་མུ་མཐུད་ནས་བྱེད་ཀྱི་ཡོད་དུས་སྐབས་སུ་ད་མ་འོངས་པ་ནི་ད་ནི་རྩིས་པའི་ལོ་20་དང་30་ནང་ལོགས་ད་རེ་བ་ཡོད་རེད་བ། ནང་ལ་ད་དཔེ་རེ་བ་ཆེན་པོ་རེད། ག་རེ་བྱས་ནས་ངས་འདི་སྐད་ཆ་དེ་དྲིས་ཡིན་ཟེར་ན། ད་སོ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 ་ལུང་པ་གི་གནའ་སྔོན་མ་གི་དཔེ་སྐད་གྲགས་ཆེན་པོ་ཞིག་ཡོད་ཟེར་དེ་འབྱོར་བ། ཨ་ཅང་ཅང་དེ་ཧ་ལས་པའི་གལ་ཆེན་པོ་རེད་དེ། ད་ག་རེ་ཡོད་ཟེར་དེ་གལ་ཆེ་ཤོས་རེད་ཤག་ང་རང་ལུང་པ་ང་རང་ལ་ལྟ་ཡིན་པ། ང་སྤྲེའུ་རེད་པ། རེད། སྤྲེའུ་ཁམས་པ་རེད། མཁས་པ་ཧ་ལས་པ་མང་པོ་བྱུང་ཡོད་རེད། རེད། ཟེར་ད་མང་པོ་ཅིག་དེ་དགེ་ལུགས་ནང་ལ་མང་པོ་ཡོད་རེད། སེ་ར་འབྲས་སྤུངས་དགའ་ལྡན་གྱི་ནང་ལོགས་ལ་ད་དཔེ་ཧ་ལས་པའི་མཁས་པ་ཆེན་པོ་དེ་འདྲས། དཔེར་ན་ང་དཔེ་འབྲས་སྤུངས་ཡིན་ཙང་དཔེ་དགེ་བཤེས་ཟླ་བ་ཚེ་རིང་ཟེར་ལབ་དེ་ད་དཔེ་བོད་ཕྱི་ནང་གཉིས་ཀ་ད་ནང་བསྟན་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ངོ་མ་ཤེས་མཁན་ད་བརྩི་བཀུར་མེད་མཁན་མེད་མཁན་འདྲ་བོ་ཆགས་བསྡད་ཡོད་རེད། རེད། ང་ཚོ་ཕ་གི་རེད། ང་ཚོ་ཕ་ཡུལ་ནས་རེད། ང་ཚོའི་ནི་ཁམས་ཚན་ནས་རེད། ད་དེ་བཟོ་འདྲ་པོ་གི་ནང་བསྟན་རིག་པ་གི་ཐོག་ལ་ད་ཧ་ལས་པ་ཅིག་ཡོད་རེད་ད། ངའི་ལུང་པ་ལ། ད་ཡིན་ན་ཡང་གཞས་པ་སྐད་གྲགས་ཆེན་པོ་ཡོད་པས་ལབ་ན། ང་ཚོ་ནང་ལོགས་ལ་བློ་བཟང་བདེ་ལེགས་ལ་གཞས་བཏང་མཁན་ཅིག་ཡོད་རེད། ད་སྐད་གྲགས་ཆེ་ཤོས་ཁོང་རེད། དེ་མ་གཏོགས་དཔེ་ཉུང་ཉུང་རེད། ད་ནི་བུ་མོ་ཅིག་ཡོད་རེད། རྒྱལ་དབྱངས་སྒྲོལ་མ་ཟེར་མཁན་ཅིག་དེ་འདྲས་འདྲ་པོ། ད་གཞི་ནས་ཡར་སླེབས་ཀྱི་ཡོད་རེད་པ། ཨ་ནི་ལྟད་མོ་འཁྲབ་མཁན་ཡོད་པས། ཨ་ནི་ང་ཚོ་ནང་ལ་ཚོང་པ་སྐད་གྲགས་ཆེན་པོ་དེ་ནི་ད་སྐད་གྲགས་ཆེན་པོ་གཅིག་གི་བལ་ཡུལ་ལ་ཡོད་རེད། ད་ཐུབ་བསྟན་འཕེལ་རྒྱས་ཟེར་ནས་ཁོ་གཉིས་ཡོད། དེ་ང་ཚོ་རེད། ད་དེ་འདྲས་བཟོ་འདྲ་པོ་ཡོད། ཚོང་པ་སྐད་གྲགས་ཆེན་པོ། ཨ་ནི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ། ཚན་རིག་པ་སྐད་གྲགས་ཆེན་པོ། སྒྱུ་རྩལ་བ་སྐད་གྲགས་ཆེན་པོ། འཛམ་གླིང་སྡིངས་ཆ་གི་ཐོག་ལ་འགྲོ་མཁན་དེ་ནི་ཡང་དྲང་པོ་བཤད་ན་ངའི་ལུང་པ་ལ་དཔེ་ཉུང་ཉུང་རེད། རེད་རེད། ད་བོད་ཀྱི་སྤྱི་ལ་ཡང་ཉུང་ཉུང་རེད། བོད་སྤྱི་དེ་ཆེ་དྲགས་ཀྱི་འདུག་སོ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 ་ལུང་པ་ནང་ལ་འདུག་པས། ད་ནི་དེ་ད་ང་ཚོ་ཕ་ཡུལ་ལ་ཡང་ལྟ་གི་ཡོད། རེད། ཕ་ཡུལ་ལ་ཡང་ད་ང་ཚོ་ནང་ལོགས་ལ་ཡག་པོ་དེ་འདྲ་འདུག་པས་ལྟ་གི་ཡོད། ཨོ། དུས་བྱས་ནས་ལྟ་འོང་དུས་ཙམ་པ་ལ་ང་ཚོ་ད་དེའི་ཐད་ལ་ང་ཚོ་ཤུགས་རྒྱག་དགོས་ཀྱི་མི་འདུག་རེད། ཨ་ཅང་ཅང་ནང་ཆོས་གལ་ཆེན་པོ་རེད། ཨ་ནི་མཁས་པ་ཆེན་པོ་དེ་ནི་དགོས་རེད་བ། ད་ང་ཚོ་ལ་རོལ་མོ་བ་དགོས་འདུག་བ། དཔེར་ན་རོལ་དབྱངས་བཏང་མཁན་འཛམ་གླིང་ན་སྐད་གྲགས་ཆེན་པོ་ཅིག་ང་ཚོ་ནང་ལ་ཡོད་ན་ག་ཚོད་ཕན་ཐོགས་རེད་བ། ད་ང་ཚོ་བོད་རེད། ཧི་མ་ལ་ཡའི་རི་རྒྱུད་ག་བ་ཡིན་ན་ཡང་ང་ཚོ་དེ་འདྲ་དགོས་འདུག་དཔེར་ན་ལ་དྭགས་ལ་ནི་བསོད་ནམས་དབང་ཕྱུག་རེད། ལ་དྭགས་བསོད་ནམས་དབང་ཕྱུག་རེད་རེད། དཔེ་ད་འཛམ་གླིང་ནང་ལོགས་ལ་དཔེ་སྐད་གྲགས་ག་ཚོད་ཡོད་རེད། ད་རྒྱ་གར་ནང་ལ་ག་ཚོད་སྐད་གྲགས་དེ་ཁོ་རང་གི་ལ་དྭགས་ཞུ་བ་ཡར་བཀྱག་འགྲོ་གི་མི་འདུག་རེད། རེད་བ། བྱས་ཙང་ང་ཚོ་ཨ་ནི་སི་ཀིམ་ཕྱོགས་ལ་ཡིན་ན་ཨ་ནི་བེ་ཅུང་བུ་ཊི་ཡ་ཡོད་ར། རེད། དེ་ནི་ཡོད་ར། ད་ང་ཚོ་ལ་སྤོབས་པ་ཞིག་སླེབས་འདུག་ང་ཚོ་མི་རིགས་གཅིག་པ་རེད་བ། རེད། དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོ་ཅིག་རྩེད་མོ་རྩེ་མཁན་སྒྱུ་རྩལ་བ་དེ་འདྲའི་སྐྱེད་སྲིང་འདྲ་པོ་བྱེད་ཡ་ལ་ད་ང་གཉིས་བྱེད་བཞག་ཡ་ད་གལ་ཡོད་མ་རེད་དེ། དེ་འདྲའི་བྱེད་ཐུབ་ཡ་གི་མཐུན་རྐྱེན་སྤྲད་ཡ་དང་ཨ་ནི་དེ་འདྲའི་བཟོ་ཡ་དཔེ་གལ་ཆེན་པོ་མ་རེད། རེད། ད་དེ་ང་ཚོ་ནང་ལོགས་ལ་གྲོགས་པོ་ནང་ལོགས་ལ་སྐད་ཆ་དེ་མང་པོ་སླེབས་འདུག་ད་དེང་སང་གི་ཅིག་དེ་ལ་ནི་དངོས་གནས་ཁོ་རང་ད་ང་ཚོ་བསམ་བློ་བཏང་བྱས་ག་ལ་དགོས་རེད། ད་ཕྱོགས་ཚ་ཚ་ནས་ང་ཚོ་ནི་མཐུན་རྐྱེན་འཛོམས་པོ་ཅིག་སྤྱི་ཚོགས་དེ་ནི་ངོ་མ་གཞས་པ་རེད། དེ་ནི་ག་ས་མགོ་ལ་བསྡད་མཁན་གྱི་འདི་རེད། དཔོན་པོ་རེད། དེ་ནི་ད་ཚོང་པ་རེད། ག་རེ་ཡིན་ན་ད་དེ་ཚོ་ནི་ཆ་ཚང་ནི་ད་ག་ལ་དགོས་རེད། སྤྱི་ཚོགས་ཅིག་ཡིན་ས་བའི་གཞུག་ལ་ད་དེ་ཚོ་ཆ་ཚང་ཅིག་དགོས་ཀྱི་ད། འདི་གི་ནི་ཡང་ག་རེ་འཛམ་གླིང་ནང་ལ་ནི་ད་ཡང་སོ་སོ་སོ་ལུང་པ་གི་ཅིག་དེ་ནི་ཁྱབ་ཆེན་པོ་བཟོ་ཡོད་རེད་ད། ད་ལྟ་ང་ཚོ་མི་སྐྱ་ནང་ནི་ད་ལྟ་ང་ཚོ་WWF་ལ་ནི་ད་འདི་གི་ནི་ཡོད་རེད་པས། Country Representative་ལ་ནི་ད་ཁོང་ང་ཚོ་གློ་བ་རང་ནི་རེད། ད་འདི་ནི་ད་ང་ཚོ་གློ་གི་ནི་ག་ལ་བ་རེད་ད། བྱས་ཙང་། ངོམ་རིན་ཚོགས་པ་གི་ད་ཅིག་ དེ་འདྲས་དགོས་རེད་ད། འདི་ནས་བྱས་ཏེ་གཞན་དག་ནི་ད་ལྟ་མང་ཆེ་ནི་ག་ལ་བ་རེད། སློབ་སྦྱོང་བྱེད་ཡ་དང་འདི་འདྲའི་གོ་སྐབས་མ་རག་གི་མང་ཆེ་ཡིན་དུས་ཙང་ནི་ད་ག་ལ་བ་རེད། ད་ག་ལེ་ག་ལེ་བྱས་ལ་དེ་འདྲའི་ང་ཚོ་མང་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་ཐུབ་ན་ཡག་པོ་ཡོད་ས་རེད། རེད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། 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 ཨོ་རེད། ཚ་བོ་པེ་ལེས།